ཆོས་ལུགས་པ་ཁོ་རང་ཚོས་གི་གསར་པའི་བཏང་འདུག་བ། མེ་ལ་བསྲེགས་རེད། ཁོང་ཚོ་ལ་སྐྱོན་ཞེ་པོ་རྒྱབ་བསྡད་ཡོད་རེད་བ། ད་ཁོང་ཚོ་གི་མིང་དེ་ཚོ་བཏོན་བཞག་ཡོད་རེད་བ། ཁོང་ཚོ་གི་བླ་མ་ཞེ་པོ་ཡིན་ཟེར་ཡ་དེ་གི། ཨ་ནི་འགྲོ་སྟངས་འགྲོ་ལུགས་བྱེད་སྟངས་བྱེད་ལུགས་དེ་ག་ཞུ་བཏོན་ཡོང་དུས་ཕར་དགག་པ་བརྒྱབ་པ་ལ་ཡོད་མ་རེད་བ་དཔང་རྟགས། རེད་རེད་རེད། ཨ་ཅག་གི་དུས་ཚོད་ལ་ཆོས་སྲིད་ཟུང་འབྲེལ་བྱས་པ་མ་ཚད་དེ་གི་དུས་ཚོད་ལ་ཧྥ་རན་སི་ནས་བཅད་བསྡད་པ་དེ་ཚོ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་རེད་དོ་བ། བདེ་པོ་ཡག་པོ་ཡོད་རེད། གོ་བདེ་པོ་སྙན་པོ། སྙན་ཆ་ཐུབ་ཞུ་དོ། རེད། ཨ་ནི་ད་གཙོ་བོ་དེ་ཁོ་རང་སྐད་ཡག་པོ་ཡོད་ས་རེད། སྐད་ཡག་པོ་ཡོད་དེ་ག་རེད་ནས་འདྲ་མི་འདྲ་བྲིས་ཐུབ་ར། དཔེ་མི་སྲིད་པ་ཡོད་རེད། ད་དེ་དེབ་དེ་ནང་ལོགས་ཆབ་ཚ་པོ་ཞུ་བྲིས་ཡོད་རེད། སྔོན་མ་རང་བྱུང་རིག་པའི་རྡོ་རྗེ་ཞབས་འདྲེན་ཞུ་རྒྱུ་བྱུང་ཡ་འདི་མཉམ་པོ་ཆ་གཅིག་རེད་ད། འདུག་སེ་བསྡད་ག་ཅིག་རོ་ཞྭ་མོ་འདི་འདུག་སེ་ཟིམ་བྱས། ཨ་ནི་ཕྱི་རྒྱལ་གྱི་སྐད་ཆ་དྲིས་འདུག་བ་མེད། ཞྭ་མོ་འདི་འདུག་སེ་ཟིམ་བསྡད་ཡ་རྒྱུ་མཚན་ག་རེ་རེད་ཟེར་དུས་ཞྭ་མོ་འདི་ཕིར་འགྲོ་གི་རེད་ལབ་རོ་བ། ད་ལྟ་བོད་དུ་སྤྲུལ་སྐུ་གི་ཡང་སྲིད་དེ་ཚོ་ལ་སྤྲུལ་སྐུའི་ཡང་སྲིད་དེ་ཚོ་ལ་ག་འདྲ་ག་འདྲ་སེ་བྱུང་ཡོད་མེད་དེ་ཚོ་ལ་ཞུ་བཤད་ཡོད་རེད། ཁོ་རང་ཀརྨ་བཀའ་བརྒྱུད་རང་རེད་ཟེར་འདུག་དེ་ད་ཀརྨ་བཀའ་བརྒྱུད་ཀྱི་ནང་ལོགས་ལ་བཀའ་བརྒྱུད་པའི་གི་སྤྲུལ་སྐུ་གི་ལམ་ལུགས་དེ་ཚོ་ལ་ཀླད་ཙམ་བཤད་བཞག་ཡོད་རེད་ད་ལ། ལགས་སོ་ལགས་སོ། དེ་བས་ཀྱང་པར་གཞི་ནས་བྱས་བྱས་ཀླད་ཙམ་བརྒྱབ་བཞག་ཡོད་རེད། དེ་ནི། ཁོང་ཚོ་གི་འགྲོ་སྟངས་འགྲོ་ལུགས་དེ་འདྲ་ཁ་ཤས་ཡོད་པ། ལགས་སོ། ད་དེ་བ་ནས་ཞུ་བརྒྱབ་བཞག་ལགས་སོ། དེབ་དེ་དཔེ་མི་སྲིད་པ་འཕྲུལ་དེབ་དེ་ངས་དཀའ་ལས་འུ་ཚུགས་བརྒྱབ། ད་དེབ་དེ་2006་7་བརྒྱད་ཡར་མར་འདུག་བ་ལ། ཆོས་ལུགས་པ་ཁོ་རང་ཚོས་གི་གསར་པའི་བཏང་འདུག་བ། མེ་ལ་བསྲེགས་རེད། ཁོང་ཚོ་ལ་སྐྱོན་ཞེ་པོ་རྒྱབ་བསྡད་ཡོད་རེད་བ། ད་ཁོང་ཚོ་གི་མིང་དེ་ཚོ་བཏོན་བཞག་ཡོད་རེད་བ། ཁོང་ཚོ་གི་བླ་མ་ཞེ་པོ་ཡིན་ཟེར་ཡ་དེ་གི། ཨ་ནི་འགྲོ་སྟངས་འགྲོ་ལུགས་བྱེད་སྟངས་བྱེད་ལུགས་དེ་ག་ཞུ་བཏོན་ཡོང་དུས་ཕར་དགག་པ་བརྒྱབ་པ་ལ་ཡོད་མ་རེད་བ་དཔང་རྟགས། རེད་རེད་རེད། ཤཱཀྱ་ཐུབ་པ་འདས་པའི་གི་རྗེས་ལ་བཀའ་བསྡུ་རིམ་པ་གསུམ་པར་བྱས་རྗེས་ཨ་ནི་ང་ཚོ་ལོ་300་གི་རྗེས་ལ་ཡི་གེ་ལ་ཕབ་རྒྱུ་རེད། རེད་རེད། ཕབ་ཡོང་མཁན་དང་དེ་ཚོ་ནི་བྲིས་ཡོང་མཁན་དེ་ཚོ་ནི་ཀླུ་སྒྲུབ་དང་ཁོང་ཚོ་རེད། ཨ་ནི་ད་ག་རེད། ད་ཀླུ་སྒྲུབ་ཁོང་ཚོས་ག་རེ་བཤད་བཤད་རེད། ཤཱཀྱ་ཐུབ་པ་ནི་བསྡད་ཡོད་མ་རེད། ཨ་ནི་འདི་ཡིན་དུས་དེབ་འདི་རྦད་དེ་སྤྱི་ཚོགས་སྒང་ལ་བཀྲམ་ཆོག་མི་ཡོང་ཟེར་ཡ་འདྲ་པོ་མེ་ལ་བསྲེག་ཡ་འདྲ་པོ་དེ་འདྲའི་ལས་འགུལ་མང་པོ་ཞིག་སྤེལ་ཞིང་། ཁྱད་མཚར། ཁྱད་མཚར་ཟེར་ཡ་མ་རེད་ད་ལ། ཁོང་ཚོ་ཅིག་འཁྲབ་བསྡད་དུས་མི་གིས་དགའ་པོ་བྱེད་ཀྱི་རེད་བ། རེད་རེད་རེད་རེད། དེ་ཨ་ནི་ཁོང་ཚོ་གི་འཁྲབ་སྟངས་འཁྲབ་ལུགས་དེ་ཚོ་འདུལ་བ་དང་དེ་ཚོ་དང་མ་འདུས་པའི་གི་ཆ་མང་པོ་ཅིག་ཡར་དྲངས་ཡོང་། སངས་རྒྱས་ཀྱི་བཀའ་མ་ཡིན་པ་མང་པོ་ཅིག་དྲངས་ཡོང་བསྡད་དུས་ཨ་ནི། ཁོང་ཚོའི་ལྟོ་གོས་ལ་སྐྱོན་རྒྱག་གི་རེད། རེད་རེད་རེད། ལྟོ་གོས་དང་མིང་ལ་སྐྱོན་རྒྱག་གི་རེད། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། དེ་ནི་བསྟན་པའི་རྒྱལ་མཚན་ནི་ང་ངོས་ལེན་བྱས་པ་ལ་ཐུགས་རྗེ་ཆེ་རྒན་ལགས། ཨོ་ལོ་ལོ་རྒན་ལགས། རྒན་ནང་མ་རེད། རྒན་ནང་མ་རེད་ལགས། ཨོ་གི་ཁམས་བཟང་། ད་དེ་ད་སྒྲ་དེ་ཚང་མ་གོ་ཚར་བ་རེད་པས་ལགས། དེ་ནས་ང་ལ་ད་ལྟ་འཇོན། ཨོ་ད་ལྟ་ང་ཚོའི་སྒྲ་སྒམ་དེ་ཆ་ཚང་བཀོག་རྒྱུ་རེད་ལ། བཀོག་རྒྱུ་རེད། ཚོགས་པ་གི་ནང་ལོགས་ལ་འདི་ནས་མ་སུ་ཙམ་སུ་ཙམ་བཤད་པ་མ་ཤེས། ད་ལྟ་སྒྲ་སྒམ་དེ་དཔེ་བཀོག་རྒྱུ་རེད། མི་གྲངས་150་ལོངས་ན་མ་གཞི་བཀོག་མ་རེད་ལ། ཨོ་ཐུགས་རྗེ་ཆེ་ནོ། ཐུགས་རྗེ་ཆེ་ནོ། ཨོ་རྒན་གནང་གི་མ་རེད་ལ། རྒན་གནང་གི་མ་རེད། འདི་སྙན་པོ་ཞེ་པོ་ཅིག་ཡོད་རེད་ད་དེབ་དེ། ཡོད་ས་རེད། དེ་དཔེ་སྙན་པོ་ཡོད་ས་རེད། མགོ་ཆོས་རྒྱལ་དུ་རྩོམ་པ་དང་བཅས་པ་ཤ་སྟག་ཁོ་རང་དཔེ་སྙན་པོ་དང་། དཔེ་སྙན་པོ་ཤག་འདུག་བ། འདུག་འདུག། ནས་སྡོམ་པ་དགེ་བ་ཡིན། ཆོས་ལུགས་ཙམ་ལ་དགེ་བ་མེད། འགྲོ་བ་དང་འགྲོ། སྙན་པོ་ཞེ་པོ་ཡོད་རེད་དེབ་དེ། ལགས་སོ་ལགས་སོ། ཨོ་ཡ་ཡ། ཨོ་རྒན་ལགས། དེ་ནས་ཁྱེད་ད་ལྟ་འདི་བི་ཌིའོ་དེ་འདྲའི་མང་པོ་ཞིག་ངས་མཐོང་སོང་། ཡུ་ཊུབ་དང་མི་གཞན་པ་རྒྱབ་ལོགས་ལྟ་བ་ནས་དེ་ནས་དེ་བྱས་ནས་ད་ལྟ་ཁྱེད་ད་ལྟ་སྐད་འཕྲིན་ཨང་གྲངས་དེ་རག་སོང་། དེ་རིང་འབྲེལ་བ་བྱེད་ཡ་རག་སོང་། ཐུགས་རྗེ་ཆེ། རྒན་ལགས། ཨོ་སྐད་འཕྲིན་ཚོགས་པ་དེ་འདྲའི་ད་ཁྱེད་སྐད་ཆ་ཡང་མི་ཤེས་ས་རུ་ན་ང་གཅིག་ཚུགས་རོགས་གྱིས། ཨོ་རྒན་བསྟན་འཛིན་ལགས་ཁམས་བཟང་། ཁམས་བཟང་ཁམས་བཟང་། ཨོ་རྒན་ལགས། དམིགས་བསལ་གྱི་ད་ལྟ་སྐད་འཕྲིན་ཚོགས་པ་ཟེར་དམིགས་བསལ་གྱི་མེད་ལ། ད་ག་སེ་འདི་འདྲའི་ག་གེ་མེད། ད་ལྟ་ང་ཚོ་གི་དེབ་འགྲེམས་སྤེལ་བྱེད་ས་གི་ཚོགས་པ་གཅིག་དང་། ད་ལྟ་ང་ཚོ་གི་འདི་འདྲ་པོ་བྱེད་ཡ་ཚོགས་པ་ཅིག་ཡོད་རེད། ད་ལྟ་དེབ་ཚུལ་འཆལ་ཀུན་སྙིང་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་ལྡེའུ་བརྗོད་པ་ལ། ད་ལྟ་ཁྲ་འགུ་དགོན་པ་གི་མཁས་མིང་འཛིན་པ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱི་བརྩམས་ཆོས་ཅིག་དེབ་འོ་དེའི་སྐོར་ནས་ཨ་ནི་ང་ཚོ་འོ་དེ་ནས་མ་ལ་བཤད་བསྡད་ས་གཅིག་དང་། ཨ་ནི་ ང་ཚོ་ལོ་རྒྱུས་རིག་པ་ཟེར་ཡག་ཅིག་ཡོད་རེད། དེའི་ནང་ལོགས་ལ་ནི་མི་ཞེ་དྲག་བཞག་ཐུབ་ཀྱི་མི་འདུག་ཕྱི་ལོགས་མི་དེ་ཚོ། རྒན་ལགས་ད་དེ་དེབ་དེ་དར་སྤེལ་ཡག་པོ་གཏོང་ཆེ་རབས་ཆུང་རབས་དགོས་རེད་རྒན་འདི་སྟོད་སྨད་ལ། ལོ་ལོ་ལོ་ད་སྟོད་སྨད་ལ་བཀྲམ་ཡག་རྩིས་རྒྱག་དགོས་དེ་ད་ཨ་ཡོ། ད་ཁ་སང་ནས་བརྙན་འདུག་ད་དེ་རིང་ཁ་སང་ཉོ་ཡ་ལས་ཟིག་མ་རེད་ཅི་ཕྱིན་ཤག་ལ། ད་རྒན་དེ་དེབ་སྡུག་རུས་པའི་ནང་ནས་དེ་ལ་ད་ཚང་མ་གི་རྒྱབ་སྐྱོར་བའི་ནང་ནས་ད་དེབ་དེ་ད་མདོ་སྟོད་སྨད་ཁམས་དབུས་གཙང་ད་མ་ཁྱབ་རུ་མེད་ལ་ད་བརྡ་ཁྱབ་རྒྱག་པོ་གཏོང་གི་རེད་རྒན། ད་དེ་དེབ་དེ་ཞེ་དྲག་རག་ཡས་ཡོད་མ་རེད། སྔོན་མ་ཁོ་སོང་མེད་རྒྱབ་ཏུ་རེ་བ་ད་གཅིག་རེ་གཉིས་རེ་སླེབས་ཡོང་ན་མེད་གི་མ་དཔེ་དེ་ཞེ་དྲག་ཞེ་དྲག་ཡོད་མ་རེད་བ། རེད་རེད་ལ། ད་བརྡ་ཁྱབ་ཡག་པོ་གཏོང་ཤོག་ཨ་རྒན། ད་རྒན་ལ་ཡོད་རེ་བ། ལགས་སོ་ལགས་སོ། 那个书怎么卖 ཟེར་དེབ་རང་ཅི་ད་ཁྱེད་རང་བོད་དེ་ས་འོག་བཙལ་ག་འགྲོ་རྒྱུ་རེད། ད་ལྟ་ཡིན་ནའི་ལ་གི་དེབ་དེ་ཁ་ཤས་ཉར་ཚགས་བྱས་བཞག་ཆོག་གི་དེབ་རེ་ཚ་རེ་ཚ་མ་ཞིག་ཡོད་མ་རེད་ལ། ཡོད་ཡག་པོར་སྤྱི་ཚོགས་ ཡོད་མ་ཡོད་མ་དེ་འདྲ་ཡོད་ཨ་ནི་ང་ཚོ་གི་ག་རེ་རེད་ཟེར་དུས་ངས་ཉར་ཚགས་བྱས་བཞག་ཆོག་དེབ་དེ་ག་ངས་དེ་2008་ལོ་ལ་ཉོས་བཞག་ཆོག་གི་དེབ་འདྲ་པོ་ཅིག་རེད། དེ་འདྲ་ཨ་ནི་དེ་འདྲའི་འདྲ་པོ་ཉར་ཚགས་བྱེད་ཆོག་ཡིན་དེ་དུས་ད་དེ་ད་ལྟ་འཕྲུལ་དེབ་བཟོས་ཅི་བྱ་རྩོམ་པོ་བ་རེད་མ་ཤེས་ཤེས་དེབ་རང་རག་གི་མ་རེད་ལ་ད་དེབ་དེ། ཨ་ལེ་ལེ་ལེ། ལགས་སོ། དེ་ནས་རྒན་ལགས་ཀྱིས་འདི་ཁ་སང་འདི་གཅིག་བྲིས་ཀྱི་གསུངས་སོང་བ་དེ་འདྲ། བོད་སིལ་བུ་ཐོར་ནས་སོང་དེ་མ་གཅིག་བྲིས་ཀྱི་གསུངས་སོང་། དུས་ཚོད་མེད་ལོ། སིལ་བུ་ཐོར་ནས་སོང་ནས་མ་གཅིག་བརྩིས་ཡོད་དེ་ད་ལྟ་ཕུག་ལུགས་ལྟར་བརྩིས་པ་ཡིན་ན་སྲོང་བཙན་གཉའ་ཁྲི་བཙན་པོ་ཕྱི་ལོ་གོང་གི་127་ནས་འཁྲུངས་ནས་ད་འུ་དུམ་བཙན་པོ་ཨ་ནི། ད་ལྟ་སིལ་བུ་ཐོར་ནས་མ་རེད་ལ། ངས་ད་ལྟ་བྲིས་བསྡད་ཡ་དེ་ཕག་གྲུ་ནས་ཡན་ཆོད་དུ་རེད། ཨ་ལེ། ཕག་གྲུ་གི་ཡན་ཆད་ལ། ཕག་གྲུ་ནས་ཡན་ཆོད་དུ་ཡར་འགྲོ་གི་ཡོད། ཕག་གྲུ་ནས་ད་ལྟ་ལ་ད་ལྟ་ཁ་གསལ་ཤོས་འདྲ་པོ་དེ་ག་རེ་བྲིས་ཡོད་ཟེར་དུས་ཙམ་པ་ལ་ང་ཚོ་དགའ་ལྡན་ཕོ་བྲང་གི་ད་ལྟ་13་པ་ད་དེ་གི་དུས་མཚམས་བྱས་པ། ལགས་སོ་ལགས་སོ། དེ་གས་དེ་གཙོ་དོན་འདྲ་པོ་བྱས་བྱས་བྲིས་ཡོང་གི་ཡོད། ང་ཚོ་ག་རེ་རེད་ཟེར་དུས་ད་ལྟ་སྒོ་ཤེས་རབ་རྒྱ་མཚོ་གི་སྐད་ཆ་ཅིག་ཡོད་རེད། ལགས་སོ། སྒོ་ཤེས་རབ་དེ་སྐད་ཆ་ག་རེ་བཤད་པ་རེད་ཟེར་དུས་ཙམ་པ་ལ་ང་ཚོ་ལ་དངོས་གནས་དྲང་གནས་ལོ་རྒྱུས་ཀྱི་ཅིག་ཞིབ་འཇུག་གི་ཚད་ལྡན་འདྲ་པོ་ཅིག་དང་ཅིག་བྱས་བྱས་འཛམ་གླིང་གི་མི་རིགས་གཅིག་གི་མཉམ་པོ་ལ་འགྲོ་ཡག་འདྲ་པོ་འཛམ་བུ་གླིང་གི་མི་ལ་ཅིག་བཤད་ཡག་འདྲ་པོ་ཅིག་ཡིན་ན་ང་ཚོ་བཙན་པོ་གི་རྒྱལ་རབས་ཀྱི་ལོ་རྒྱུས་དེ་ཚོ་མ་བཤད་རང་བཤད་རེད་ཟེར། དེ་བས་ཀྱང་འདི་སྦུག་ཐག་ག་ཚད་རིང་རིང་རང་གི་མི་རིགས་ཀྱི་ལོ་རྒྱུས་དེ་གཏིང་རིང་པོ་ཅིག་དགོས་རེད་ཟེར་བ། ཡིན་ན་ཡང་ང་ཚོ་གི་མི་རིགས་འདི་ལ་ད་ལྟའི་གི་དུས་ཚོད་ལ་གོ་ངེས་ཅན་དང་ང་ཚོ་གི་ཁ་ཕྱོགས་ཅིག་བཙལ་འཚོལ་བྱེད་དགོས་ཡོད་ན་ང་ཚོ་གི་ཁ་ཕྱོགས་འདི་བོར་བའི་གི་གནས་ག་གི་ལ་རྒྱར་བ་རེད་ཟེར་དུས་ཙམ་པ་ལ་གཅིག་འདི་ག་རེ་རེད་ཟེར་དུས་ཙམ་པ་ལ་ཁྲི་དར་མ་འུ་དུམ་བཙན་གྱི་དུས་ཚོད་ནས་བཙན་པོ་གི་རྒྱལ་རབས་ག་འདྲས་སེ་གཏོང་ཡོད་མེད་འདི་ལ་ང་ཚོ་གི་བསམ་གཞིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། རང་རྐང་སྒང་ལ་རང་ལངས་ཐུབ་པའི་གི་ད་བོད་ཆེན་པོ་གི་རྒྱལ་རབས་ཟེར་ཡ་ཞིག་ཡོད་རེད་བ། ལགས་ལགས། དེ་གཏོང་བའི་གི་བརྒྱུད་རིམ་དེ་དང་དེ་ནས་གི་ཡན་ཆོད་དུ་ཡར་ཡོང་ན་ད་ལྟ་ས་སྐྱ་གི་དུས་ཚོད་དུ་བ་ལ་ཅིག་ཆོས་སྲིད་ཟུང་འབྲེལ་བྱས་པ་རེད་ཟེར་ཞུ་བཤད་མ་ཤེས་ཡོད་མ་རེད། ས་སྐྱ་གི་དུས་ཚོད་ལ་ཆོས་སྲིད་ཟུང་འབྲེལ་བྱས་པ་མ་ཚད་དེ་གི་དུས་ཚོད་ལ་ཧྥ་རན་སི་ནས་བཅད་བསྡད་པ་དེ་ཚོ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་རེད་དོ་བ། ལགས་སོ། འཛམ་གླིང་གི་རྒྱལ་ཁབ་མང་པོ་ཅིག་དེའི་དུས་ཚོད་ལ། ཡིན་ན་ཡང་དངོས་ཡོད་རང་གི་ག་རེ་རེད་ཟེར་དུས་ཙམ་པ་ལ་ད་ལྟ་ཨེ་ཤི་ཡ་གི་ནང་ལོགས་ལ་ཡིན་ན་13་པ་ཐུབ་བསྟན་རྒྱ་མཚོ་གི་དུས་ཚོད་ལ་ད་ལྟ་ཆིང་ཁྲའོ་དེ་ཚོ་གཉིད་སད་པའི་དུས་ཚོད་རེད། དེའི་དུས་ཚོད་ལ་གཉིད་སད་མཁན་གྱི་ནང་ལོགས་ནས་བོད་དེ་ལྔ་གི་གྲས་རེད། ལགས་སོ། དེའི་དུས་ཚོད་ཀྱི་བྱ་བ་ལས་ཀ་དེ་ཚོ་ལམ་འགྲོ་ག་འདྲས་སེ་མ་རྒྱུག་པ་དེ་གའི་ཧ་གོ་དགོས་ཀྱི་འདུག་རྐང་པ་དེ་སུ་བྱས། 13་པ་ཐུབ་བསྟན་རྒྱ་མཚོ་གི་སྲིད་བསྒྱུར་བྱ་བཞག་བྱས་པ། ལགས་སོ། འདི་ཚོ་ལ་ཡང་བསམ་གཞིག་བྱེད་དགོས་ཀྱི་འདུག་དེ་བས་ཀྱང་དེའི་གི་རྗེས་ལ་ལུང་ཤར་རྡོ་རྗེ་ཚེ་རྒྱལ་གྱི་སྐྱེས་མཆོག་ཀུན་འདུས་ཟེར་ཡག་བྱས་པ། ལུང་ཤར་རྡོ་རྗེ་ཚེ་རྒྱལ་གྱི་སྐྱེས་མཆོག་ཀུན་འདུས་ཟེར་ཡག་དེ་ཚོ་ད་ག་འདྲས་ག་འདྲས་སེ་ཉམས་ཡོད་མེད་སྐོར་དེ་ཚོ་ལ་ལྟ་དགོས་ཀྱི་འདུག་ལགས་སོ། དམངས་གཙོ་གི་ད་ལྟ་ལམ་ལུགས་འདྲ་པོ་བྱེད་རོགས། ལུང་ཤར་རྡོ་རྗེ་ཚེ་རྒྱལ་གྱི་གཙོ་བོ་སྐྱེས་མཆོག་ཀུན་འདུས་དེ། ལགས་སོ་ལགས་སོ། དེ་ཚོ་གི་ལམ་ལ་ཞུགས་འགྲོ་ཡ་གི་ལས་ཀ་དེ་ཚོ་ལམ་ལུགས་ཇི་ལྟར་མ་འཇུག་པའི་གི་སྐོར་དེ་ཚོ་དང་དེ་ནས་ཡར་ལ་ཡོང་བའི་གི་དཔེར་ཆ་བཞག་ན་བོད་ཀྱི་ནང་ལོགས་ནས་ཅིག་ནུབ་ཕྱོགས་ཀྱི་ཤེས་རིག་འདྲ་པོ་ག་ལ་གང་འཚམ་མཐོང་མིག་གིས་མཐོང་བྱེད་བྱ་ཅིག་ཀླད་ཙམ་ཅིག་བརྗོད་ཐུབ་མཁན་ད་ལྟ་དགེ་ཆོས་ཟེར་ཡ་དེ་ཚོ་ལ་ཅིག་རིན་ཐང་འདྲ་པོ་བཞག་ཡོད་མ་རེད་བ། ད་དེ་ཚོ་གི་སྐོར་དེ་གས་ང་ཚོ་གིས་ཤེས་དགོས་ཀྱི་འདུག་ད་ང་ཚོ་གི་མི་རིགས་ཀྱི་ནང་ལོགས་ལ་ཡར་ཐོན་མ་ཡོང་ཡག་གི་གཞི་རྐང་འདྲ་པོ་དེ་ག་གས་གནས་ཡོད་མེད། ད་ཁོ་བཀག་རྡོ་འདྲ་པོ་ཅིག་གཅིག་ཀྱང་མི་གཅིག་ཀྱང་བསམ་བློ་འདྲ་པོ་ཅིག་སད་གཉིད་འདྲ་པོ་ཅིག་སད་ཅིག་བཤད་ཡོང་ན་ཡང་ཅིག་ལམ་འདྲ་པོ་ཅིག་བཙལ་འཚོལ་བྱེད་རྩིས་བྱས་ན་ཡང་འདི་ལམ་འགྲོ་མ་རྒྱུག་ཡག་གི་དམིགས་བསལ་ཞིག་ཡོད་རེད་བ། ལགས་སོ། འདི་ལྟ་དགོས་ཀྱི་འདུག་ཟེར་བཤད། དེའི་ཡར་སྔོན་དུ་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ཅིག་ས་སྐྱ་གི་སྲིད་དབང་ཟེར་ཡ་ད་ཕག་གྲུ་གི་དུས་ཚོད་དུ་བ་ལ་ཡིན་ན་ཕག་གྲུ་གི་དུས་ཚོད་ལ་འཛམ་གླིང་སྤྱིར་གྱི་ནང་ལོགས་ལ་ཆོས་ལུགས་དེ་ཚོ་རྒྱ་ཁྱབ་རང་བཞིན་འདྲ་པོ་ཅིག་ཆགས་ཡོད་རེད། འདི་འདྲ་འདྲ་པོ་ཅིག་ཆགས་ཀྱི་འདུག་ད་ལྟ་སྒོ་ཤེས་རབ་རྒྱ་མཚོ་གོ་ཡོད་པས་ལ། ལགས་ལགས། སྒོ་ཤེས་རབ་རྒྱ་མཚོ་གོ་མྱོང་ཡོད་པས་ལ། གོ་མྱོང་གོ་མྱོང་། སྒོ་ཤེས་ཀྱི་སྐད་ཆ་དེ་ཚོ་དཔེ་ཡག་པོ་རེད་ད། ལགས་སོ། ཨ་ནི་ཡིན་ནའི་ ཁོ་རང་ཡང་སྐད་ཆ་ཟེར་ཡ་དེ་ལ་ཁོ་རྒྱལ་ཁབ་ཀྱི་ཁྲིམས་འདི་ཚོ་ཡག་པོ་ཅིག་སྲུང་མ་ཤེས་ན་ཡང་སྐྱེ་གི་རེད་བ། རེད་རེད་རེད། སྒོ་ཤེས་རབ་སྐྱེས་ཚར་དེ་ཡོད་རེད། སྒོ་ཤེས་རབ། མཚམས་བཞུགས་ཡོད་མ་རེད། མཚམས་བཞུགས་ཡོད་རེད། ང་བ་དེ་ཡང་དངོས་གནས་དྲང་གནས་ཅིག་བསམ་བློ་བཏང་ཡ་ངེས་ཅན་ཅིག་འདུག་བསམ་བསམ་བྱུང་། སྒོ་ཤེས་སྐད་ཆ་དེ། ལགས་སོ་ལགས་སོ། དེ་ང་ལ་སེམས་ཤུགས་ཞེ་པོ་ཅིག་སྤྲད་ཡོང་གི་རེད། ད་སྒོ་ཤེས་སྐད་ཆ་ཁ་ཤས་ཀྱིས། མི་ལ་སེམས་ཤུགས་སྤྲད་དགོས་བྱུང་ན་ད་ལྟ་སྒོ་ཤེས་དེ་ཚོ་དཔེ་མི་སྲིད་པ་ང་ཚོ་སད་རེད་ཟེར་ཡ་དེ་ཚོ། ལགས་སོ། ད་ལྟ་དུས་ཚོད་དེབ་འདྲ་པོ་ཕྱི་ལོགས་ནས་ད་འབྲི་ཐུབ་མཁན་མི་འདུག་བ། ད་དེ་དཀའ་ལས་ཁག་པོ་ཡོད་རེད། སྒོ་ཤེས་ཀྱིས་ང་ཚོ་སད་རེད་ཟེར་ཡ་འདྲ་པོ། སྐུ་ཞབས་ཞོགས་དུང་གི་བག་ཆགས་སྡོང་གྲོགས་འདྲ་པོ་དེ་འདྲས། ང་ཚོ་བོད་པ་གི་ཨང་ཀི་བྲིས་དུས་སྐབས་ལ་ཡ། ཨ་ནི་དཔེར་ན་འབུམ་གཅིག་བཟོ་འདྲ་བ་ས་ཡ་བཟོ་འདྲ་བ་དེ་འདྲ་བྲིས་དུས་སྐབས་ལ་ནི་འོག་ལ་ཚེག་ཟེར་གི་རེད། དེ་ཚོ་ག་འདྲ་ག་འདྲ་རྒྱག་དགོས་རེད། ལ། ང་ཚོ་གྲངས་ཀ་བྲིས་གི་རེད་བ། འབུམ་གཅིག་དང་ཁྲི་བདུན་བཟོ་འདྲ་བ་དང་འབུམ་གཅིག་དང་ཁྲི་ལྔ་བཟོ་འདྲ་བ་དེ་འདྲ་བྲིས་ཡོང་དུས་སྐབས་ལ་ཡ། ཨ་ནི་དེ་ལ་ཡ། ད་དབྱིན་ཇི་གི་ཡི་གེ་བྲིས་སྟངས་གཅིག་འདུག་བ། དེ་མ་ཡིན་གི་ང་ཚོ་བོད་པ་གི་ག་འདྲ་སེ་བྲིས་གི་རེད། དེ་བར་ལ་ཚེག་ལ་བཟོ་འདྲ་བ་དེ་འདྲ་རྒྱག་གི་རེད་པས། བོད་པ་གི་དམིགས་བསལ་ནས་ཚེག་ལ་རྒྱག་པ་མཐོང་མ་སོང་། བོད་པ་ཨང་ཀི་དེ་སྲིད་པ། ནོ་ནོ། འདི་ད་ལྟ་ཡག་ཤོས་དེ་ད་ངས་ཁྱེད་རང་ནོར་བུ་གླིང་གའི་ནང་ལོགས་ཡོད་རེད། ཤིང་པར་ཡག་པོ་དེ་འདྲ་རྒྱག་ཡ་འདུག་སྔོན་མ་ད་ལྟ་ནོར་བུ་གླིང་གའི་གི་ནང་ལོགས་ལ་སྟེར་བ། ང་ཚོ་ཨི་ཕྲུག་དང་གཉིས་ཕྲུག་དེ་ཚོ་ཨང་ཀི་གཅིག་པོ་ལོ་གཉིས་སྦྱང་དགོས་རེད་བ། ལགས་སོ་ལགས་སོ། འབུམ་ནས་ས་ཡ་དང་དེ་ཚོ་བྲིས་དགོས་རེད། ཨང་ཀི་གཅིག་ནས་10་གཅིག་པོ་ཁོ་རང་ལོ་གཅིག་སྦྱང་དགོས་རེད། ཨ་མོ། ལོ་གཅིག་ཨང་ཀི་གཅིག་ནས་10་གཅིག་པོ་འབྲི་སྟངས་སྦྱང་བྱས་བསྡད་དགོས་རེད་ད། ལགས་སོ། ད་ལྟ་ཕྱོགས་མཚུངས་པ་ཐུབ་བསྟན་རྒྱ་མཚོ་གི་དུས་ཚོད་ལ་ཨི་ཕྲུག་དང་གཉིས་ཕྲུག་དུས་བོར་བ། ལགས་སོ། གཉིས་ཕྲུག་དྲུག་དང་ཨི་ཕྲུག་དྲུག་ཨ་ལས། དེ་ཚོ་གཙོ་བོ་དེ་དགའ་ལྡན་ཕོ་བྲང་གི་དངུལ་གྱི་སྒང་ལ་ཡིག་ཨང་ཀི་རྒྱག་མཁན་རེད་བ། ཨོ་ཡ་ཡ། ཨ་ནི་དངུལ་དེ་ཚོ་བདེན་པ་ཡིན་མིན་དང་རྫུན་མ་ཡིན་མིན་བརྟག་དཔྱད་ཁོང་ཚོས་བཏང་དགོས་འདུག་བ། ཁོང་ཚོ་གི་ཨང་ཀི་དེ་རྦད་དེ་ལོ་འཁོར་ཆང་ཚ་དམིགས་བསལ་རང་བཞིན་ཞིག་རེད་རེད་རེད། ད་ག་སེ་མིས་བརྩི་ཐུབ་ཀྱི་མ་རེད་ཟེར་འདུག་བ་ཁོ། རེད་རེད་རེད། ད་འདི་ཡང་ཁོ་རང་འགྲོ་སྟངས་ཅིག་ཡོད་ར། ཨོ་ཡ་ཡ། ཚེ་རིང་གི་ད་ནི་འདས་པའི་དུས་ཆེ་དེབ་ཀྱི་གོང་དུ་འདས་པའི་དུས། ད་ནི་འདི་དེབ་དེ་ཉོ་ཡ་ན་འདི་ཉོ་ལ་སྒོར་150་གསུངས་འདུག་དེ་ནི་དེ་ངའི་དངུལ་དེ་ད་འདུག་གི་འདུག་སྤྲད་ཐུབ་གི་མ་རེད། ཆུ་བོ་བྲལ་དགོས་ན། ད་ནི་དངུལ་མེད་ནི་ད་ཡོང་མ་རེད་བ་འདི། ད་ནི་དངུལ་ད་དེ་སྤྲད་སྟངས་ག་འདྲ་རེ་བྱས་ན་ཡག་རེད། དངུལ་སྤྲད་སྟངས་ག་འདྲ་བྱས་ན་ཡག་གི་རེད་ཟེར་ས། ཨ་ལས་འདི་ཕྱག་དེབ་འདི་བློན་ཞུ་གི་བས། ཨོ་ལ། དངུལ་སྤྲད་སྟངས་རྒན་ཁྱེད་ཚོ་ནས་བསྐུར་མ་ཐུབ་ན་ད་ལྟ་འདི་ཡི་ག་ནས་ཨ་འོས་མ་ཅིག་བསྐུར་འདུག་བ་ལ། རྩ་གཉིས་ཨང་རྟགས་ཅིག་རྩ་གཉིས་ཨང་རྟགས་དེ་ཡར་བཤེར་ཡ་ཡོད་རེད་རྒན། རྩ་གཉིས་ཨང་རྟགས་དེ་བཤེར་ནས་ཁ་ཐུག་དངུལ་བསྐུར་ཡ་ཡོད་རེད། རྩ་གཉིས་ཨང་རྟགས། རྒྱ་སྐད་ནས་མར་ཁ་ཐུག་ཕབ་བཞག་རྒྱུ་རེད་བ། ཨ་འོ་མ་ཟེར་བ་རྒྱ་སྐད་ལ། ཨ་ནི་རྩ་གཉིས་ཨང་རྟགས་ཟེར་བོད་སྐད་ལ། དབྱིན་ཇི་སྐད་ལ་ག་རེ་ཟེར་ཅིག་ཤེས་ཡོད་དོ། འདི་ཤེར་ཕྱིན་འདི་མ་ར་ཤེར་ཕྱིན། ཤེར་ཕྱིན་ཡིན་ན་ཟེར་བས། ཤེར་ཕྱིན་ཟེར། ད་འདི་ལ་འདི་ཁིའུ་ཀོ་ཌི་ལ་རེད། དབྱིན་ཇི་གི་ཁིའུ་ཀོ་ཌི་ལ་རེད། ཨོ་ཟེར་དོ། འདི་གི་གཅིག་གི་ཁིའུ་ཀོ་ཌི་ཡིན་ན་ཅིག་ད་ང་ཚོ་བོད་པ་ཚོ་གི་ཤེར་ཕྱིན་རེད། ཤེར་ཟེར་ཡ་དེ་རེད། ང་ཚོ་ཞིབ་བཤེར་གི་བཤེར་དེ་རེད། དབྱིན་ཇི་དེ་ང་སྦྱང་མཁན་ཡིན་ན་ངས་མགྱོགས་པོ་ཤེས་ས་རེད། དབྱིན་ཇི་ཤེས་མི་ཡོད་ད། དབྱིན་ཇི་དེ་དཔེ་དཀའ་ལས་ཁག་པོ་ཡོད་ས་རེད་ད། ངས་མགྱོགས་པོ་ཤེས་ས་རེད་བསམ་བསམ་ཞིག་འདུག་ཁོང་ཚོ། ཨ་ཡི་དེ་ཡག་པོ་ཡོད་རེད་ནི། ང་རའི་སེམས་ནང་ཚོར་སྣང་ཞིག་འདུག་བ་ལ། ཁོང་ཚོས་གཅིག་ཚུར་རྒྱབ་ཡོང་དུས་ཙམ་པ་ལ་དེ་ལམ་སང་ལམ་སང་གཅིག་ཀླད་དེ་སེམས་ནང་ཉལ་བདེ་པོ་ཡོད་པའི་ས་གཅིག་འདུག་དེ། དེ་ཡིན་ནའི་བརྡ་སྤྲོད་འགྲོ་སྟངས་དེ་འདྲ་གི་མི་འདུག་དེ་སྐྱ་སེ་མི་འདུག་བ། ད་ཁོ་སྐད་འདྲ་པོ་དེ་རྒྱབ་ཐུང་ཁྲིད་དེ་བ། བརྡ་སྤྲོད་འགྲོ་སྟངས་དེ་ང་ཚོ་འདྲ་ཡིན་ནའི། ང་འགྲོ་ཟེར་ལ་ར་ཁོ་ཚོ། ང་འགྲོ་གི། ང་ལྷ་ས་ལ་འགྲོ་གི་ཡིན་ཟེར་ཡོད་ས་འདྲ་པོ་བཤད་ནས། ང་འགྲོ་གི་ཡིན་ལྷ་ས་ཟེར་ཡོད་ས་འདྲ་པོ་དེ་འདྲ་བཤད་ནས་དགོས་རེད་ད་དབྱིན་ཇི་དེ། འོ་དེ་གི་ཏོག་ཙམ་འཁྲུག་འདུག་འདུག་སོ་སོ་བོད་ཀྱི་བརྡ་སྤྲོད་ལ་སྦྱངས་མྱོང་ཡོད་རེད། དེ་བརྡ་སྤྲོད་དེ་ བས་གཞན་ཆེ་ཐག་ཆོད་ནས་དབྱིན་ཇི་དེ་ག་ཅི་སྐོར་ལ་བྱེད་མ་ཤེས་མཁན་ཚ་ཞིག་འདུག་རྐུབ་བཀྱག་དང་པོ་ལགས། ལོ། དེབ་དེ་གཟིགས་པས་ལགས། སྐྱེས་པའི་མདོ་ལ། སྙིམ་ལོས་འདུག་གས་ལགས། དུས་འདི་ག་མང་ཆེ་དེ་ཡིན་འདྲ་རེད་པས། ལུང་སུ་རོ་ཞིག་དྲངས་པའི་སོར་ཆེ་ཤ་རེད་པས་ལགས། དེ་ཁྱེད་རང་དེབ་ཐེངས་མ་གཅིག་ལས་མ་བལྟས་པའི་གི་འགྲོ་དེ་རེད་ད་ལགས། དུས་འདི་ག་ཏིས་ག་རེ་ལུང་དེ་ད་ཆུ། ལུང་དྲངས་ཟིན་ནས་ལས་ཀའི་བྱེད་སྟངས་སྡུག་པོ་དེ་གའི་ཆ་ཚང་དྲངས་ཁྱེར་བ་རེད། ཨོ་དུས་འདི་ནི་མ། ཨོ་དུས་འདི་ནི་མ་ལ། བྱེད་སྟངས་མ་འགྲིག་པ་དེ་གའི་གཅིག་དྲངས། འགྲིག་པ་དེ་གའི་གཅིག་དྲངས། འགྲོ་སྟངས་རང་དེ་ག་རེ་ཡིན་བསྡད་པ་དེ་གཅིག་བཤད། ཨོ་དེ་བྱས་ཙང་ཆོས་རང་གི་འགྲོ་སྟངས་བྱས་ན་འདུག་སེ་རེད་གསུངས་འདུག་ཨ། འགྲོ་སྟངས་དེ། ཨོ་ཕྱིན་ཅི་ལོག་ཀྱོག་དེ་གའི་གི་འགྲོ་སྟངས་ཕྱིན་ན་འདི་འདྲ་འདི་འདྲ་འདི་འདྲ་ཡོད་རེད། ཨོ་འདི་རེད་ཤག་ལ། ཨོ་དེ་ཚོ་འདྲ་པོ་ཅིག་ཡོད་རེད་ལ་དེ། ད་ཆོས་པ་ཡང་དག་པ་ཅིག་གི་བྱེད་སྟངས་བྱེད་དགོས་ཡོད་ན་ད་འདྲས་བྱེད་དགོས་རེད་གསུངས་འདི་རེད་ཤག་རེད་དོ་ལ། མ་དག་པ་དེ་གའི་བྱེད་སྟངས་འདི་འདྲ་འདི་འདྲ་འདི་འདྲ་རེད། རེད་ཤག་རེད་ཤག་འདི་གའི་གི་རྐུབ་ལ་ཕྱིན་ན་ཡོང་རྒྱུ་འདི་རེད། འདི་ཁྱེར་རེད་ཟེར་རེད། ཟེར་སོང་ན་དེ་ནང་བཞིན། ལྟ་གི་རེད་ཟེར་བ་རོ། ཨ་ནི་འདི་ཁྱེར་ས། ད་དུང་ཁོ་ན་ཚོས་འདིའི་བྱ་སྤྱོད་དེ་ད་དཔེ་བཞག་རྒྱུ་དེ་རྐུབ་སྟོད་དེ་ན་མ་མ་རེད་དོ་ལ། ཤོག་གྲངས་290ནང་ལོགས་ལ་ཡོད་རེད། ཨོ་དེ་ནི་མ་བཞག་མ་མ་ཚད་པས་མ་བཞག་ད་ལྟ་དུས་འདི་ནས་མ་ལ་ཞྭ་མོའི་སྐོར་དེ་ཨུ་ལས་ཟེར་བར་ད། ཨོ་རེད་ཤག་དེ་ཞྭ་ནག་དེ་ཅིག་ཏིག་སུ་ན་འདུག་ཞྭ་མོ་འདི་ཚོ་ག་འདྲས་བྱུང་མིན་དེ་ག་ཡོད་རེད། རེད་ཤག་རེད་ཤག་དང་པོ་ཁོ་རང་བཀའ་བརྒྱུད་པ་རེད་བ། བརྙན་དང་པོ་བཀའ་བརྒྱུད་པ་ལ་རྒྱབ་དགོས་རེད་ད། ཞྭ་མོ་གི་ལོ་རྒྱུས་དངོས་གནས་བཤད་པ་ཡིན་ན་ཨ་ནི་རོང་ཐར་བློ་བཟང་དམ་ཆོས་རྒྱ་མཚོ། ཆོས་འབྱོར་རྒྱ་མཚོ་གི་གསུང་འབུམ་ན་ཡོད་རེད་ད། མཁའ་འགྲོའི་གི་དབུ་སྐྲ་ཡིན་པའི་སྐོར་དེ་ག་ཨེ། ཨོ་དེ་ཚོ་ཚང་མ་དེ་ད་ལྟ་ཆོས་བརྒྱུད་ཁག་གི་དབུ་ཞྭ་དེ་ཚོ་ད་ལྟ་ང་ཚོ་འདི་རྣམ་ཐར་བཤད་སོང་ན་འདི་འདྲ་བཤད་ཆོག་གི་རེད་མ་གཞི་དོན་དངོས་རང་བྱས་ན། ག་རེ། ད་ལྟ་དེ་ཚོ་དངོས་གནས་དྲང་གནས་ལོ་རྒྱུས་དང་ད་ལྟ་དེ་རྣམ་ཐར་དེ་བཤད་སྟངས་དེ་འདྲ་གི་མ་རེད། ད་ལྟ་དེའི་ནང་ལོགས་ལ་དྲངས་ཡོང་ཡ་དེ་ཚོ་གོང་མའི་གི་སྤྲད་དགོས་པའི་གི་དགོས་པ་རྒྱུ་མཚན་བོད་ལ་དབང་སྒྱུར་ག་འདྲས་བྱེད་ཡ་གི་རྩིས་རྒྱབ་ཤེས་བྱ་འདི་འདྲས་འདྲ་པོ་གི་ཆོས་ལུགས་ཀྱི་ཨ་ནི་འགོ་གཙོ་དེ་ཚོ་བསླུས་པའི་གི་བསླུས་རབས་བཤད་བཞག་རེད། དེ་ཚོ་དོན་དངོས་རེད། རེད་རེད་རེད། ང་ཚོ་ནམ་རྒྱུན་གྱི་བཀའ་འདྲི་གི་ལྟར་དེ་འཕྲིན་ལས་རྡོ་རྗེ་བཤད་པ་དང་ཆ་རེད། ད་དེ་ཚོ་གཅིག་བཟོས་ན་འགྲིག་གི་རེད་ཟེར་གྱི་འདུག་མིན་ཞྭ་མོ་དེ་འདྲས་ཅིག་དེ། སྙེ་མ་རང་བྱུང་རིག་པའི་རྡོ་རྗེ་ཞབས་འདྲེན་ཞུ་རྒྱུ་བྱུང་ཡ་འདི་མཉམ་པོ་ཆ་གཅིག་རེད་ད། འདུག་སེ་བསྡད་ག་ཅིག་རོ། ཞྭ་མོ་འདི་འདུག་སེ་ཟིམ་བྱས། ཨ་ནི་ཕྱི་རྒྱལ་གྱི་སྐད་ཆ་དྲིས་འདུག་བ་མེད། ཞྭ་མོ་འདི་འདུག་སེ་ཟིམ་བསྡད་ཡ་རྒྱུ་མཚན་ག་རེ་རེད་ཟེར་དུས་ཞྭ་མོ་འདི་ཕིར་འགྲོ་གི་རེད་ལབ་རེད་བ། འོ་དེ་རེད་དེ་རེད། ཞྭ་མོ་ཞེད་སྣང་ཡོད་རེད་ད། ཞྭ་མོ་ཕིར་འགྲོ་གི་རེད་ཟེར། ཞྭ་མོ་འདི་ཞེ་པོ་ཅིག་རེད་ཕིར་འགྲོ་གི་རེད་ལབ། གཞུག་གུ་ཡ་ཏག་ཏག་ཕྱི་རྒྱལ་གྱི་འདུག་སེ་པར་འདྲ་པོ་རྒྱབ་སྐྱོར་གཅིག་གི་ནང་ལོགས་ལ་ཞྭ་མོ་འདུག་སེ་ལག་པ་འདུག་སེ་མ་བསྡད་བྱས་ལག་པ་འདུག་སེ་རེ་ཅིག་བྱས་པ་དང་ཁ་ཐུག་རྒྱབ་ཞྭ་མོ་ཟིམ་ཉན་མེད་ན་ལས་མ་ཕིར་པ་བསྡད་བསྡད་འདུག་བ། ད་འདི་བཤད་སྤྲོས་འདྲ་པོ་ཡིན་གྱི་ར། བཤད་སྤྲོས་མ་རེད། འདི་པར་སྐོར་ཡོད་རེད། མ་རེད་ད། ཅི་ད་ཞྭ་མོ་ཤོར་འགྲོ་རེད་ཟེར་ཏེ། བྱས་ཙང་འདི་ཚོ་དེ་འདྲའི་ར་ཅིག་རེད་ད་རྡོག་རྡོག་ཡིན་སོ་འགྲོ་ད་ཅི་ཅི་ན་ངོ་མ་ཤོར་ཡོད་ཀྱི་རེད། ད་སྐུ་ཐོག་གཅིག་གཉིས་ཀྱི་ལ་ཤོར་ཡོད་ཀྱི་རེད། ག་རེ་ཤོར་ནི་ཞྭ་མོ་ལྷགས་པ་ཆེན་པོ་ཞེ་པོ་བརྒྱབ་ན་མ་ཤོར་མ་རེད་ཀྱི། ད་ང་ཚོ་ཕ་ཡུལ་དུ་བ་ལ་ཕྱིན་སོང་ན་ཇོ་བོ་རིན་པོ་ཞྭ་མོ་འདི་འདྲའི་གོན་ཅིག་ད་ལྷགས་པས་ཁྱེར་ཐག་ཆོད་ཁྱེར་འགྲོ་གི་རེད། ཨ་ཡ། ཨ་རེ་ང་ཚོ་ཕ་ཡུལ་དུ་བ་ལ་དགུན་ཁ་དུ་བ་ལྷགས་པ་ཚ་པོ་ཞེ་པོ་རེད། ཁོ་མཚོ་གི་འགྲམ་ལ་རེད་བ། མཚོ་འཁྲིས་ལ་ཡོད་ན་ད་དཔེ་ས་ཚར་དེ་ནི། ཨོ་ང་ཚོ་ཡར་འབྲོག་གཡུ་མཚོ་ཟེར་ཡ་དེ་གི་འཁྲིས་རང་ལ་རེད། ཨ་ལ་ཡར་འབྲོག་གཡུ་མཚོ་གི་ཕ་གི་ཡར་འབྲོག་འདི་གམ་པ་ལ་ཡར་རྒྱུ་དེ་གང་ལ་མར་བབས་ས་གི་གྲོང་ཚོ་གི་བ་དེ་ནི་རེད། དུ་བ་ལ་མ་རེད། ང་ཚོ་ཡང་གམ་པ་ལ་རྒྱག་དགོས་མ་རེད། ང་ཚོ་དེ་ནས་མར་ལ་ཀ་མ་ནི་ཟེར་ཡ་ཆོད་རེད། ཡར་འབྲོག་གི་དེ་ཚོང་ཚོ་ཤུག་རུ་བ་གམ་པ་ལ་དེ། ཨ་ལེ། ང་ཚོ་ཚོང་སྒོ་ལ་རེད། ཨ་ལེ་ལེ་ལགས་སོ་ལགས་སོ། ཚོང་སྒོ་ཀ་མ་ནི་དུ་བ་རེད། ང་ཚོའི་དུ་བ་ལ་ཐང་སྐོར་རྒྱ་ཆེ་གི་རེད། གམ་པ་ལ་རྒྱབ་སི་དུ་བ་བསམ་བློ་བཏང་ན་ང་ཚོའི་དུ་བ་ལ་དཔེ་དེ་རྩྭ་ཐང་ཀ་མ་ནི་ཟེར་ཡ་གི་ཐང་རྒྱ་ཆེན་པོ་དེ་འདྲ་ཡོད་རེད། བར་ཆོད་ཐང་ཟེར་ཆེ་ཆེ་རྩྭ་ཐང་ཆེན་པོ་ཞུ་དེ་འདྲ་ཡོད་རེད། ལགས་སོ། ཨོ་ལ། དེ་ནས་མདང་དགོང་ཁྱེད་སྐད་འཕྲིན་བཅར་བྱས་ཡི་གེ་དེ་གཅིག་ཉོ་དགོས་ན་དྲན་སོང་ན་དེ་རང་སྐད་འཕྲིན་ཚུར་འབྲེལ་བ་བྱས་མི་འདུག་སྐད་འཕྲིན་ཁྱེད་རང་གིས་རྫུན་ལྕགས་དང་ནོར་བ་ཡིན་གྱི་རེད། ངས་ཆ་ཚང་འབྲེལ་བ་བྱས་བཞག་ཡོད། ངའི་རང་གི་སྐད་འཕྲིན་གྱི་མིང་ས་མཐའི་འཁྱམ་པོ་ཟེར་ཡག་ཞོག་རེད་འདུག་གས་ལ། ས་མཐའི་འཁྱམ་པོ་ཟེར་ཡག་ཞོག་རེད་འདུག་གས་ལ། ད་ལྟའི་འཁྱམ་པོ་ཅེས་ཡིན་ན་དེ་གོ། བྱས་ན་ཁྱེད་རང་གིས་ནོར་བ་ཅན་གཏོང་པ་རེད། གཙོ་བོ་དང་པོ་དེ་ནང་འཇུག་ལ་དེ་དག་ལ་ཨང་གྲངས་ཀྱི་ཆ་ཤས་རྣམ་པ་དེ་ནང་འཇུག་ལ་ངས་ཆ་ཤས། བྱས་ན་ཁྱེད་རང་གིས་ཕལ་ཆེར་ཨང་ཀི་གཅིག་ཙམ་ཞིག་ནོར་བའི་ནང་གཅིག་རེད། གཙོ་བོའི་དང་པོ་དེ་ག་ཡོད་ཀྱང་ཨང་ཀི་དེ་ཡིན་ན་ངས་སྐད་འཕྲིན་ཁ་ཐུག་གཏོང་མི་ཡོང་གི་རེད། ཁྱེད་རང་སྐད་འཕྲིན་ནང་སྐད་ཆ་བཤད་དང་ལམ་སང་ལན་རྒྱག་གི་རེད། ཨ་ཡ། ངས་ད་འཇོག་ཅིག་བྱ། ལགས་ལགས། སྡོམ་འཇོག་ཞིག་རྒྱབ་ད་ལ། ད་བུ་ཆུང་དཀར་ནག་གི་རྡེའུ་དེ་སྤྱི་ཚོགས་སྒང་ལ་ཨོ་ཙི་ཅིག་བཀྲམ་དགོས་ཀྱི་འདུག་ད་དེ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་དཀའ་ལས་ཞེ་པོ་བརྒྱབ་པ་རེད། ཁོང་ཚོ་གི་དཀོན་མཆོག་གསུམ་བས་ལས་སྣ་གཏེར་ལ་ཕེབས་ཅིག་རྦད་དེ་ལྟ་རྒྱུ་མེད་པ་བཟོས་འདུག་བ། ད་དེ་ཡིན་དུས་ཙམ་པ་ལ་ད་གཉེར་དཔེ་དེ་དཀོན་མཆོག་གསུམ་གཏེར་ནས་མར་བཏོན་ཅིག་བྱ། ཨ་ནི་མར་བཀྲམ་གྱིན་ད། བུ་ཆུང་དཀར་ནག་གི་དེབ་དེ་བཙོང་རྒྱུ་རེད་ལེ། ཨོ་འཕྲུལ་དེབ་བཟོས་བྱས་བཙོང་གི་ཡོད་ལ། རྒན་ཤི་དེབ་རང་ཆ་ཚང་རྦད་དེ་སྔོན་མ་ནས་དེ་བྱས་ཚར་རོ། གཏེར་ལ་སྦས་རོ། ཨོ་ཡ། ཨ་ནི་ང་དེབ་གཅིག་ལས་ཡོད་མ་རེད་བ། དེའི་ཁ་ཐུག་བཀྲམ་པ་ལ་བཀྲམ་ཐུབ་མ་རེད། འཕྲུལ་དེབ་བཟོས་བཞག་ཡོད་ལ། གློག་ཀླད་ནང་ལོགས་ནས་ཡི་གེ་རེ་ད་ཙི་བཏབ་ཡར་བླུགས་བྱས་བྱས་འཕྲུལ་དེབ་བཟོས་བཞག་རེད། ཁ་པར་ནང་ལོགས་བལྟས་ན་ལས་ལྟ་བདེ་པོ་ཞེ་པོ་འདུག་ཡི་གེ་ཆེན་པོ་ཞེ་པོ་བཟོས་བཞག་ཡོད། ནམ་རྒྱུན་དེབ་ནང་ལོགས་ཡི་གེ་ལས་ཆེ་བཟོས་བཞག་ཡོད། ཁ་པར་ནང་ལོགས་ལྟ་དགོས་རེད་བ། ཨོ་རྒྱན་བསྟན་འཛིན་གླིང་པ་ལ་གསོལ་བ་འདེབས་སོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་དོན་ནི་སྟོན་མཛད་པ། བསྟན་འཛིན་གླིང་པའི་ཞབས་ལ་གསོལ་བ་འདེབས། ད་རེས་ང་སེ་ར་དེ་ཡ་ཅི་ཨ་ཅེ་གི་རོགས་པ་ལ་ཅིག་ཕྱིན་པ་ཡིན་པ། ཨོ་ལེ། གནས་ཚུལ་གད་མོ་ལངས་ཉེན་ཞེ་པོ་རག་བྱུང་། ང་སེ་ར་ལ་ཨ་ཅེ་རོགས་པ་ལ་ཅིག་ཕྱིན་པ་ཡིན་པས། བརྙན་དེ་ལ་ཨ་ཅེ་དེ་ན་མ་མཆོད་མཇལ་ཕྱིན་སོང་། ཨ་ནི་ཡང་དགོང་དག་དེ་བ་སྒུག་བསྡད་པ་ཡིན། ཨ་ནི། ང་རང་ཡང་འཛུལ་མེད། གཞུག་གུ་དེ་ཨ་ནི་ངས་ཡང་ཅིག་མཉམ་པོ་ཁ་ཁང་ཅིག་ནང་ལ་ཡང་འཛུལ་བས་སྒྲ་མཁན་དེ་ང་ངོ་ཤེས་དགོས་ས་རེད། ག་རེ་ལབ་སོང་། ཨོ་ཡ། མིག་ལོག་བལྟས་པ་ཅིག་མ་རེད། ཇོ་བོ་མགོན་པོ་རྣམ་འགྱུར་ཅིག་སྡུག་རུས་ཉིན་མཚན་བསྟན་པ་ཅིག་མ་རེད། ཨ་ཡི། ཇོ་བོ་རིན་པོ་ཆེ་བསྡད་འདུག་ཨ་ཁེ་ཚ། ཨ་མ་ག་རེ་བྱེད་པ་ནི་ཨོ་རྒྱན་བསྟན་འཛིན་གླིང་པ་འཛོན་འདུག་དེ་དེ་བུད་འདི་འདུག་ད་ཀ་འདི་བྱས་ན་དུང་རྒྱ་གླིང་དེ་ཚོ་བཏང་ཁྲིའི་སྒང་ལ་བཞག་དགོས་རེད། དེ་འདི་བཞག་ཡ་ཕར་བཞག་ཅེ་ད་མདོ་དུ་བ་ཅིག་རྣམ་འགྱུར་དང་ཉན་པོ་ཤོག་བསྟན་ག་ཅིག་འདུག་ཇོ་བོ་རིན་པོ་ཨ་ནི་ཧམ་པ་ཆེ་ད་ཅིག་ཡང་ཅིག་ཤོག་དངོས་གནས་བྱས་ན་གཏེར་སྟོན་བསྟན་འཛིན་གླིང་པ་ཡིན་ཟེར་དུས་དུང་རྒྱ་གླིང་ལུས་དང་ཡ། ཞེས་དུང་རྒྱ་གླིང་དེ་ཚོ་བཏང་ཅིག་བྱེད་དགོས་རེད། དེ་ད་དེ་འདྲའི་རྩ་བ་ཉིད་ནས་མེད་པ་ད་མདོ་ཁོ་སྒྲ་མཁན་དཔེ་དེ་རྣམ་འགྱུར་ཉེན་རྟོག་ཁ་ཤས་བསྟན་ཡོང་བ་ཅིག་འདུག་གཏེར་སྟོན་བསྟན་འཛིན་གླིང་པ། ཇོ་བོ་རིན་པོ། ཨ་ཅེ་ག་རེ་བྱས་རེད་ཟེར། ད་ལྟ་སྐུ་ཞབས་ལ་དེ་གནས་བཤད་རྒྱབ་བསྡད་ཤག་རང་སླེབས་ད་ག་ཕར་ཕྱིན་སོང་ཟེར། ཅི་བཤད་བསྡད་ཤག་ང་ཡང་འཛུལ་འགྲོ་དུས་ཏག་ཏག་ངའི་གདོང་ལ་ཞུ་ཅིག་བལྟས་ཅིག་ཨ་ནི་འདི་ནས་དཔེ་མར་ཕྱིན་ཅིག་རྣམ་འགྱུར་དང་ཉན་པོ་ཞུ་བལྟས་ཅིག་མར་ཕྱིན་སོང་། ཨ་ནི་ལབ་ང་དེ་བ་སློང་ག་ལ་ནི་ཡོང་མེད། ཁོར་ག་རེ་བསམ་མེད་བསམ་པ་རེད་ལབ་གོ་བ་ཡོད་སྐད་ཆ། གོ་ན་གོ་ན་གོ་བསམ་ཞིག་རོགས་རུང་། ངས་ནོར་འདྲི་རྒྱ་སུ་གོ་ངས་ཟླ་གོང་སྐབས་གསུམ་ན་ཅིག་ཅིག་བྱ་ལ་མེད། ནོར་དེ་ན། སྒོར་མོ་ག་ཚོད་རེད་མ་གཏོགས་སྒོར་མོ་150་རེད་མ་པ། རེད་རེད་རྒན་ལགས། 150་རེད་ལགས། 150་རེད། ཁོ་རྦད་དེ་རྣམ་འགྱུར་དཔེ་ཉན་པོ་ཞེ་པོ་བསྟན་བཞིན་མ་མཐོང་འགྲོ་བ་ཞིག་འདུག་ཁོ་ཁོ་རའི་རྫིང་ཁུག་པིག་རེད་བསམ་མི་འགྲོ། ཁོ་དེའི་ནང་ལོགས་ལ་རྦད་དེ་ལྷ་བཟང་ད་ལྟ་འཇམ་པ་ཡོད་ས་ཞིག་མེད། སེ་ར་གི་ད་ལྟ་ཤར་དེ་ལྷ་ཁང་ཆེ། འཇམ་པ་གི་སྐུ་ཆེན་པོ་ཡོད་ཀྱོག་ཅིག་དེའི་ནང་ལོགས་དེ་ལ་ཡང་དཀོན་མཆོག་གསུམ། ཅིག་འཇམ་པ་དེ་སྐོར་རེད་ཅེས་བཤད་བསྡད་ཤག་ངས་ཡག་པོ་ཅིག་གོ་མ་སོང་། སོག་པོས་ལྷ་བཟང་འཇམ་པ་བསད། ལྷ་བཟང་གིས་སངས་རྒྱས་རྒྱ་མཚོ་བསད་པའི་གི་རྦད་དེ་གདུང་རྟེན་བཞེངས་ཀྱོག་རེད་བ། འཇམ་པ་གི་སྐུ་དེ་ལྷ་བཟང་འཇམ་པ་ཟེར་གི་རེད་བ་དེ། སོག་པོ་ལྷ་བཟང་ཡང་གི་བཞེངས་ཀྱོག་རེད་བ། ད་དེ་ཁོ་བ་འདི་སྐོར་རེད་ཅེས་བཤད་བསྡད་ཤག་ད་བ་འཛིན་གོ་པིག་བསམ་མ་འགྲོ་ཁོ་བ། ཨོ་བསྟན་འཛིན་གསུང་རབ་ལགས། ཁམས་བཟང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རོགས་རྒན་ལགས། ད་ཁྱེད་ཀྱི་ལོ་རྒྱུས་འདི་ཡག་པོ་མ་ཉན་ན་རྒྱ་ཇོ་ལེའོ། རེད་རེད། ད་ལྟ་ངོ་ཚོང་གི་འཇིག་རྟེན་ཆགས་ཚུལ་གྱི་སྐོར་དེ་ནི་དུས་འཁོར་ནང་ནང་ཤོག་དང་འདྲ་བོ་ངོ་ཚོང་གི། ད་ཕྱི་སྣོད་ཀྱི་འཇིག་རྟེན་ཆགས་ཚུལ་དང་ནང་བཅུད་ཀྱི་སེམས། ད་རུང་བས་དེ་དེ་འདྲ་བའི་དགོས་ཧ་བས་ན། ཕལ་ཆེར་ཚན་རིག་དང་མཐུན་ས་ཟེར་ནས་ནི་ཧྲ་ཚ་བ་ས་དང་རེད་དེ། ཚན་རིག་དང་མི་མཐུན་ས་ནས་ཧྲ་ཚ་བ་ས་རེད་དོ་རོ། ད་ནི་འདུག་ཟེར་རེད་ལ། ང་ཚོ་ཚན་རིག་དང་མཐུན་མ་མཐུན་ཟེར་ནས་ལས་ཀྱང་ང་ཚོ་ལ་གི་ལོ་རྒྱུས་འདི་ལ་དབྱེ་མཚམས་འདྲ་པོ་ཅིག་དབྱེ་དགོས་པ་རེད། ཡི་གེ་མ་བྱུང་གི་ཡར་སྔོན་དུ་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་ལྷ་སྒྲུང་དང་འབྲེལ་བའི་གི་རྣམ་པ་ནས་འགྲོ་བ་མིའི་གི་བྱུང་རིམ་དང་དེ་ཚོ་ངག་རྒྱུན་ནས་བཤད་སྲོལ་འདྲ་པོ་ཤོར་བ། འདི་ནས་མར་ལ་ཡར་ཆད་ཡོང་པའི་གི་ནང་ལོགས་ནས་མ་ཤེས། ང་ཚོ་གི་ཅིག་ཡིག་ཐོག་ལ་འཁོད་པའི་གི་ཅིག་དེའི་དུས་ཚོད་ལ་བྲིས་བཞག་པའི་གི་མི་དེ་འདྲས་བྱུང་བ་རེད་ཟེར་ཡ་ཅིག་ཡོད་མ་རེད་བ། རེད་ལ་རེད་ལ། འདི་ཡིན་དེ་ཚོ་ད་ལྟ་བོད་ཀྱི་འགྲོ་བ་མིའི་གི་བྱུང་སྟངས་དེ་ཚོ་གི་ནང་ལོགས་ནས་སྤྲ་དང་སྤྲེའུ་ནས་བྱུང་ཟེར་ཡ་དེ་ཚོ་ད་ཅིག་ད་ལྟ་ཚན་རིག་པ་གི་བཤད་བསྡད་ཡ་དེ་ཚོ་དང་འདྲ་པོ་རེ་ཞོར་བ། ད་ཡིན་ན་ཡང་ང་ཚོའི་གི་སྤྲ་དང་སྤྲེའུ་ནས་བྱུང་སྟངས་བྱུང་ལུགས་དེ་ཚོ་ཚན་རིག་དང་མཐུན་ཡ་སྐོར་ཡོད་མ་རེད། ག་རེ་རེད་ཟེར་ན་ང་ཚོའི་གི་སྤྲ་དེ་སྐོར་མ་ཚང་ནས་སྤྱན་རས་གཟིགས་ཀྱི་ཨ་ཡ་ཁོ་ཨ་ཁྱེད་རང་དེ་སྦྲག་ཆ་ཁོས་མི་འདུག་ང་ཚོ་གི་ད་ལྟ་འགྲོ་བ་མི་ཡོང་ཡག་གི་ད་ལྟ་སྤྲེའུ་དེ་སྐོར་རྦད་དེ་ག་ཅིག་ག་དགོས་མ་ད་དེ་ནས་མ་ལ་མར་རྒྱུ་ཡོང་པའི་གི་ད་ལྟ་རྒྱལ་རབས་ཟེར་མིན་ད་དེ་ཚོའི་གི་ནང་ལོགས་ལ་ག་རེ་བཤད་ཡོད་རེད་ཟེར་དུས་ཙམ་པ་སྤྲེའུ་ཁོ་ར་ཁོ་ར་ཡོང་ས་དེ་སྐོར་དཔེ་སྡུག་ཅག་ཞུ་ཡོད་རེད། རྒྱ་གར་ནས་རྦད་དེ་དཀོན་མཆོག་གསུམ་ཡོང་བསྡད་རྒྱུ་ཞིག་རེད་ཁོ། སྤྱན་རས་གཟིགས་ཀྱི་འཁྲིས་ལ་རྦད་དེ་ཅིག་སྡོམ་པ་འདྲ་པོ་དེ་ཚོ་བསླབ་སྡོམ་འདྲ་པོ་ཞུས་བཞག་རྒྱུ་ཡིན་ཟེར་བ། འདི་བཤད་ཡོང་དུས་ཡང་འགྲོ་བ་མིའི་གི་བྱུང་སྟངས་དང་འདྲ་པོ་མེད་པའི་ས་ཆ་གཅིག་པ་རེད་ལ། སྤྱིར་སྤྲ་ནས་བྱུང་བ་ཡིན་ཟེར་ཡ་དེ་ཚོ་དཔེ་མི་སྲིད་པའི་ཡག་པོ་འདུག་བ། དེ་འདྲ་རང་རེད། ད་འགྲོ་བ་མིའི་གི་བྱུང་སྟངས་ཟེར་བྱུང་རིམ་ཟེར་ཡ་དེ་ཚོ་ཅིག་གཏན་འཁེལ་དེ་ད་ག་རང་ནས་བྱུང་བ་རེད་ཟེར་ཡ་འདྲ་པོ་ཅིག་བཤད་ཡ་ཞིག་རང་མ་ཁོ་ཡི་གེ་མ་འཇུག་གི་གོང་གི་ངག་རྒྱུན་ནས་ཆད་པ། ངག་རྒྱུན་ནས་ཆད་པའི་གི་ལོ་རྒྱུས་དེ་མང་པོ་ཡོད་རེད་བ་ང་ཚོ། དཔེར་ཆ་བཞག་ན་སྔར་གྱི་དུས་ཚོད་ནས་ཡི་གེ་མ་བྱུང་བའི་གི་དུས་ཚོད་ནས་ཆེས་ཡར་ཆད་ཡོང་བའི་གི་ལོ་རྒྱུས་ཀྱི་འགྲོ་སྟངས་འདྲ་པོ་དེ་ཚོ་གྷི་རི་སི་གི་ད་ལྟ་ལྷ་སྒྲུང་དང་འབྲེལ་བའི་གི་བཤད་སྟངས་འདྲ་པོ་དེ་ཚོ་དང་རྒྱ་གར་གྱི་ད་ལྟ་རིག་བྱེད་ཀྱི་གཏམ་རྒྱུད་ཟེར་ཡ་ཆེ་བ་དེ་ཚོ་གི་འགྲེལ་དེ་ཚོ་དང་དེ་ཚོ་ཚང་མ་ལ་ཡི་གེ་མ་བྱུང་གི་གོང་ནས་ཡར་བསྐྱོད་ཡོང་ཨ་ནི་ཕྱིས་སུ་ཡི་གེ་ལ་ཕབ་བཞག་པ་འདྲ་པོ་ཅིག་ད་དེ་ཚོ་གི་ནང་ལོགས་ལ་ག་ལ་གང་འཚམ་གྱི་ལོ་རྒྱུས་ཀྱི་དཔྱད་པ་བྱེད་ཡ་ཅིག་ཡོད་རེད་མ་གཞི་མང་ཆེ་ས་ལྷ་སྒྲུང་དང་འབྲེལ་བའི་གི་རྣམ་པ་ནས་བཤད་སྲོལ་འདྲ་པོ་ཅིག་བྱུང་བ་རེད་བ། ད་ཡོད་ཀྱི་ང་ཚོ་གཅིག་གི་དངོས་གཙོ་རྩོད་སྒྲུབ་ཀྱི་ལམ་ནས་གཅིག་ལོ་རྒྱུས་བཤད་སྟངས་འདི་དག་ལོགས་སུ་སྐྱེ་བ་འདྲ་པོ་ཅིག་ཆགས་ཡོང་གི་རེད། ཡིན་ན་ཡང་དེ་དག་ལ་གཅིག་ཆོག་པ་མ་རེད་ཟེར་ཡ་འདྲ་པོ་ཆོག་པ་མ་རེད། ཁོ་གེ་སར་གྱི་སྒྲུང་དང་འདྲ་པོ་རེད་བ། ཤེས་རིག་དར་སྤེལ་གྱི་ལོ་རྒྱུས་དང་ཨ་ནི་སྔར་ལོ་རྒྱུས་དང་སྒྲུང་གཏམ་གཞི་གཅིག་ཏུ་གྱུར་ནས་འབྲི་ཚུལ་ཡང་བྱུང་འདུག་བ། དུས་ཚོད་གཅིག་ལ། ད་ཡོད་ཀྱི་ང་ཚོ་རྒྱལ་རབས་ཀྱི་ལོ་རྒྱུས་འབྲི་སྟངས་འདྲ་པོ་དེ་ཡིན་ན་ཧི་རུ་ཌོ་ཊ་ཟེར་ཡ་ཞིག་འདུག་བ། ཌོ་ཌོ་ཟེར་ཡ་དེ་གིས་ཨ་ནི་ཕྱིས་སུ་ལ་ཨ་ནི་ཅིག་གསར་གཏོད་འདྲ་པོ་བྱས་བཞག་རྒྱུ་ཟེར་ནས་འདྲ་འདི་རེད་འདུག་བ། ད་ལྟ་ང་ཚོ་བོད་བརྒྱུད་ནང་བསྟན་ཆོས་ལུགས་རེད་ལ། རྒྱ་གར་གྱི་ཆོས་ལུགས་དང་བྲམ་ཟེ་གྱི་ཆོས་ལུགས་ཟེར་སོང་འགྲོ་ཕར་ཚུར་འབྲེལ་བ་ཟེར་སོང་འགྲོ་རེད། ཡོད་ད་ཡོད། ཁོ་བོད་ཡིག་ནང་ཤཱཀྱ་ཐུབ་པ་ཟེར་ཡ་དེ་ག་བྲམ་ཟེ་ནང་ལོགས་ནས་ཡར་ཁྱེར་ཡོང་རྒྱུ་མ་རེད་པས། ཨོ་ད་དེ་ཡིན་ས་རེད། བྲམ་ཟེ་གི་སློབ་མ་བྱས་བྲམ་ཟེ་ནང་ལོགས་ནས་ཡར་ཁྱེར་ཡོང་རྒྱུ་རེད། དེ་རུ་ང་ཚོ་གི་སྟོན་པ་ཁོང་རང་གི་གསུང་རྒྱ་ལས་རེད། ད་ལྟ་ང་ཚོ་གི་ཀླུ་སྒྲུབ་དགོངས་རྒྱན་མཛད་སོང་རེད། ཁོང་རྣམ་པ་གི་གསུང་རྒྱ་ལས་བར་ལ་ཕར་ཚུར་ཁྱད་པར་ཆེ་བོ་རེད། བར་རྒྱ། ད་ཏག་ཏག་ཁྱད་པར་ཡོད་རེད་མ་ཡོད་མ་རེད་ཟེར་ནས་ལས་ཀའི་ཤཱཀྱ་ཐུབ་པ་གི་ད་ལྟ་བཀའ་རེད་ཟེར་ཡག་གི་གཅིག་ཡི་གེ་ལ་འཁོད་བཞག་རྒྱུ་དེ་ག་ཀླུ་སྒྲུབ་དང་དེ་ཚོའི་ཡི་གེ་ལ་ཕབ་ཡོང་རྒྱུ་རེད། ཨ་ནི་ཤཱཀྱ་ཐུབ་པ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཕྱིན་པ་རེད། ཁོང་ཚོས་ག་རེ་བྲིས་ཡོད་ནས་ལས་དེ་ད་ག་རེད་བ། ཨ་ནི་ཤཱཀྱ་ཐུབ་པ་གིས་བཤད་དུས་ཙམ་པ་ལ་ནི་ཡི་གེ་ལ་བཀོད་ཀྱོག་དང་དེ་ནི་ཡོད་མ་རེད་ལ། ཤཱཀྱ་ཐུབ་པ་འདས་པའི་གི་རྗེས་ལ་བཀའ་བསྡུ་རིམ་པ་གསུམ་པར་བྱས་རྗེས་ཨ་ནི་ང་ཚོ་ལོ་300་གི་རྗེས་ལ་ཡི་གེ་ལ་ཕབ་ཀྱོག་རེད། རེད་རེད། ཕབ་ཡོང་མཁན་དང་དེ་ཚོ་ནི་བྲིས་ཡོང་མཁན་དེ་ཚོ་ནི་ཀླུ་སྒྲུབ་དང་ཁོང་ཚོ་རེད། ཨ་ནི་ད་ག་རེད། ད་ཀླུ་སྒྲུབ་ཁོང་ཚོས་ག་རེ་བཤད་བཤད་རེད། ཤཱཀྱ་ཐུབ་པ་ནི་བསྡད་ཡོད་མ་རེད། ཤཱཀྱ་ཐུབ་པས་འདི་བཤད་པ་རེད་འདི་བཤད་པ་རེད་ཟེར་བྲིས་ཡོད་རེད། དེ་ད་ག་རེད། ཨོ། སྟོན་པ་ཁོང་རང་གི་གསུང་ནི་དེ་ད་ང་ཚོ་གི་ད་ལྟ། མདོ་བདེན་པ་ཀུན་རྫོབ་བདེན་པ་མདོ་བསྡུས་ནས་བཤད་ཀྱི་ན་བདེན་པ་གཉིས་དེ་ད་ཁོང་རང་གི་གསུང་ནི་ས་ད་ཕ་ས་དེ་མིན་ཐམས་ཅད་འདྲེ་ཧ་བས་ན། རྒྱ་གར་དང་བྲམ་ཟེ་གི་ཆོས་ལུགས་ཟེར་སོང་རེད། ད་བཤད་པ་ཡིན་ས་རེད་ལབ་པ་ལ་ནི་སྟོན་པ་གི་ད་ལྟ་ཀུན་འབྱུང་བདེན་པ་དང་འགོག་པའི་བདེན་པ་ལམ་གྱི་བདེན་པ་ཟེར་ཡ་དེ་ཚོ་བདེན་བཞི་གི་རྣམ་གཞག་དེ་ཚོ་བཤད་པ་རེད་ཟེར་མཁན་དེ་ཀླུ་སྒྲུབ་དང་ཁོང་ཚོ་གིས་བཤད་པ་རེད་མ་གཞི་སྟོན་པ་རང་གིས་བཤད་ཅེས་གོ་བསྡད་མཁན་ཅིག་ད་ལྟ་ཡོད་གི་མ་རེད། ཨོ། ཁོང་ཚོ་གི་ཡི་གེ་ལ་ཕབ་ཡོང་རྒྱུ་རེད་བ། ཀླུ་སྒྲུབ་ཀྱི་དུས་ཚོད་ལ། དེ་ཚོའི་དུས་ཚོད་ནས་མར་ཡི་གེ་ལ་ཕབ་ཨ་ནི་བཀའ་དེ་ཚོ་མར་སྒྲོག་ཡོང་རྒྱུ་རེད། ད་དེ་བཤད་ཁག་པོ་རེད་ལ། ཨོ། ཀླུ་སྒྲུབ་དང་ཁོང་ཚོ་དེ་རྒྱག་རེས་ཤོར་ས་སྐོར་དེ་ཡོད་མ་རེད། ཁ་བདེ་ཡ་ཅིག་ཨོཾ་མ་ཎི་པདྨེ་ཧཱུྃ་ཕྱིན་པའི་གི་རྗེས་ལ་ཁ་བདེ་ཅིག་ག་བྲིས་ཡོང་རྒྱུ་ཡིན། དེ་དུས་དེ་བྱེད་ཡ་ཟེར་བ་མ་རེད་ལ། ཨོ་ཡ་ཡ་ཡ་རྒན་ལགས། ད་བཤད་ཐུབ་ཀྱི་དུས་ཚོད་ལ་ཡི་གེ་ལ་ཅིག་བཀོད་བཞག་རྒྱུ་ར་པོ་ད་ཅིག་མང་པོ་ཅིག་ཡོད་ན་ཅིག་ཡོད་རེད་བ། ད་དེ་ག་ངས་ཁ་སྣོན་གྱི་ཞུས་ག་རེད་ལ། ཨ་ཁུ་ཀླུ་སྒྲུབ་ག་རེ་བཟོས་བཟོས་རེད། ཡ་ཡ་རྒན་ལགས། ཡ་ཡ། ཞིབ་ཆ་གཉིས་པ་གིས་ད་ལྟ་དྲི་བ་ཁག་གཉིས་བཏང་གནང་སོང་ཨ། ཞིབ་ཆ་གཉིས་པ་གིས་དྲི་བ་ཁག་གཉིས་བཏང་ས་ནང་ལ་ད་ལྟ་ང་རང་ཚོ་གི་མི་རིགས་ཀྱི་ཆད་ཁུངས་དེ་བཤད་པ་ཡིན་ན། ཨ་ནི་མ་ཎི་བཀའ་འབུམ་དང་དེ་ཚོ་གི་དབང་དུ་བྱས་པ་ཡིན་ན། ཨ་ནི་སྤྱན་རས་གཟིགས་ཀྱིས་དང་པོ་མི་ཡི་འགྲོ་བ་སྤེལ་ཟེར། བར་དུ་ཟང་ཟིང་དངོས་པོས་བསྡུས། ཨ་ནི་ཐ་མ་ཆོས་ཀྱིས་ཚིམ་པར་བྱས་ཟེར་ཡ་རྒྱུ་སྡོམ་དེ་རེད། ཡིན་ན་ཡང་ད་ལོ་རྒྱུས་རིག་པའི་གི་ད་གཞན་ཡང་བོད་ཀྱི་མཁས་པ་ཚོས་གི་ད་ལོ་རྒྱུས་མང་པོ་བྲིས་བཞག་རེད། དེ་ཚོ་ནང་ལ་ག་འདྲ་ལོ་རྒྱུས་རིག་པའི་གི་ལུགས་སྲོལ་ནང་བཞིན་གྱི་ནི་ཕར་མདོར་བསྡུས་ཏེ་ཕར་བཤད་པ་ཡིན་ན། ཨ་ནི་ང་རང་ཚོ་གི་ཨ་ནི་ས་ཆ་འདི་བདག་ཅག་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གནས་པའི་རྒྱ་གར་རྡོ་རྗེ་གདན་གྱི་བྱང་ཕྱོགས་སུ་ཡོད་རེད་ཟེར་ནས། བྱང་ཕྱོགས་སུ་ཡོད་པ་འདི་ལྗོངས་འདི་གི་ཕྱི་གི་སྣོད་ཀྱི་འཇིག་རྟེན་ནང་སེམས་ཀྱི་བཅུད་ཀྱི་སེམས་ཅན་གནའ་སྔ་མོ། གནའ་སྔ་མོ་ནས་ཡོད་རེད་ཟེར་ལབ་རེད། ཨ་ནི་མིང་ལ་ཡང་བོད་ཟེར་ལབ་གི་ཡོད་རེད་ཟེར། བོད་ལབ་གི་ཡོད་པ་དེ་ཨ་ནི་དེབ་ཐེར་དམར་པོ་གསར་མ་དང་ལུང་རྣམ་འབྱེད་དང་དུས་ཀྱི་འཁོར་ལོ་གི་རྒྱུད་མང་པོ་ནང་ལ་བོད་ཟེར་མཁན་གྱི་མིང་བོས་པ་བྱུང་ཡོད་རེད་ཟེར་ལབ་རེད། ཨ་ནི་མདོར་བསྡུས་ནས་བཤད་ན་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་མ་སྐྱེས་པའི་སྔོན་དུས་ནས་བོད་དང་ཡུལ་དང་ཡུལ་མི་གཉིས་ཆ་ལ་ཡོད་རེད་ཟེར་མ་གཏོགས། དེའི་བར་ལ་བོད་ཀྱི་བོད་མི་དེ་སྤྱན་རས་གཟིགས་ཀྱི་སྤྲུལ་པ་བྲག་སྲིན་མོ་དང་ཨ་ནི་ག་རེ་ཟེར་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་རྗེ་བཙུན་སྒྲོལ་མའི་སྤྲུལ་པ་དེ་གཉིས་ཀྱིས་ནི་ད་ལྟ་ང་ཚོ་མི་ཡི་འགྲོ་བ་སྤེལ་བ་དེ་འདྲ་གསུངས་ཡོད་མ་རེད། དེ་ནས་དེ་ཚོ་འབྲི་དུས་ག་རེ་ཟེར་ན་སུས་ཀྱིས་དཔྱད་པ་བྱས་པ་རེད་ཟེར་ན་བུ་སྟོན་ཐམས་ཅད་མཁྱེན་པ་བྱས། འགོས་ལོ་གཞོན་ནུ་དཔལ་གྱིས་ནད་པ་པཎྜི་ཏ་སྟག་ཚང་ལོ་ཙཱ་བ་ལ་སོགས་པ་འོ་དེ་ཚོ་ཐ་མ་གི་དེ་ཚོ་འཐད་ལྡན་དུ་བཞེས་ཡོད་རེད་ཟེར་གསུངས་རེད་མ་གཏོགས། ཨ་ནི་དཔེ་ཆ་གཅིག་གཉིས། འགོས་ལོ་གཞོན་ནུ་སྟག་ཚང་ལོ། ནད་པ་པཎྜི་ཏ། འགོས་ལོ་གཞོན་ནུ་དཔལ། དེབ་ཐེར་དམར་པོ་གསར་མ། བུ་སྟོན་ཐམས་ཅད་མཁྱེན་པ། འོ་དེ་ཚོ་ཚང་མ་གིས་བཤད་ཡོད་རེད་ཟེར་གསུངས་རེད། དེ་ནས་ད་འོ་ན་ཡུལ་འདི་ལས་རི་དང་ལུང་པ་དེ་འདྲ་ཆགས་ནས་འགྲོ་བ་མི་མ་ཆགས་པའི་གི་སྔོན་དུ་ལ་ཡ། ཨ་ནི་རི་ལུང་ཐམས་ཅད་ཆུས་གང་བསྡད་རེད། ཨ་ནི་ཆུ་ཆེ་ས་ཡོད་དགོས་ནི་ད་དེ་ཚོ་རེད། དེ་བཤད་སྟངས་གཅིག་པ་རེད། ཁ་ཤོད་དེ་ཆུ་ནི་རྒྱ་མཚོ་ཆེན་མོ་ལ་ཡོད་ཚེ་རིག་གི་ལབ་པ་དང་གཅིག་པ་རེད་བ། དེ་ཚོ་དེ་དྲུག་སྟོད་མངའ་རིས་ཀྱི་ས་ཁུལ་ནས་གླང་པོ་ཆེ་དང་རི་དྭགས། བར་དབུས་གཙང་གི་ས་ཁུལ་ནས་རི་དྭགས་དང་སྤྲེའུ། སྨད་མདོ་ཁམས་སྒང་ས་ཁུལ་ནས་སྤྲེའུ་དང་བྲག་སྲིན་གྱི་ཡུལ་དུ་བཤད་རེད། ཨ་ནི་སྟོད་ནས་གཡའ་རི་དང་རྫ་རི། བར་དུ་བྲག་དང་ནགས་སྤང་ལྗོངས། སྨད་ནས་རྩི་ཤིང་དང་ནགས་ཚལ་དེ་འདྲ་མང་པོ་བྱས་ནས་ནི་མི་ཡི་འགྲོ་བ་མེད་ལ། སྟོད་མངའ་རིས་སྐོར་གསུམ་གྱི་ས་འདི་གཡའ་དང་གངས་ཀྱི་ར་བ་ཡོད་པའི་གི་རྫིང་བུ་དང་འདྲ་བ། བར་དབུས་གཙང་རུ་ཡོད་ས་ས་འདི་བྲག་དང་ཆུ་འཐབ་ས། ཡུ་བ་དང་འདྲ་བ། སྨད་མདོ་ཁམས་སྒང་དྲུག་གི་ས་འདི་ནགས་དང་སྤང་ལྗོངས་ཀྱི་ཞིང་དང་འདྲ་བ། ཨ་ནི་མི་ག་འདྲ་ཞིག་ཆགས་པ་རེད་ཟེར་ན། གནའ་སྔ་མོ་ཡུལ་དབུས་གཙང་གི་ཕྱོགས་སུ་སྤྲ་དང་སྤྲེའུ་གང་བའི་དུས་ཤིག་ཏུ་ཟེར་ལབ་རེད་མ་གཏོགས། སྤྲ་དང་སྤྲེའུ་གཉིས་དེ་སྤྱན་རས་གཟིགས་ཀྱིས་དང་རྗེ་བཙུན་སྒྲོལ་མས་ཀྱིས་ནི་འདུ་བྱས་པ་དེ་འདྲ་མ་ཡིན་པ་གསུངས་འདུག་རེད་ད། སྤྲ་དང་སྤྲེའུ་གང་དུས་ཤིག་ལྷོ་ཁ་སྣེ་གདོང་གི་ཕྱོགས་ཀྱི་བྲག་མགོན་པོ་རི་ལ་སྤྲེའུ་དང་བྲག་སྲིན་མོ་འདུས་པ་ལས་སྤྲེལ་ཕྲུག་མང་དུ་འཕེལ་བ་ལས་རིམ་གྱིས་མིར་གྱུར་པའི་རིགས་རྒྱུད་ལས་བྱུང་ཞིང་། སྤྲེལ་ཕྲུག་རྣམས་ནགས་ཚལ་དུ་གནས་ཏེ་ཤིང་ཐོག་གི་ཁ་ཟས་བྱས་ནས་བསྡད་པས་རིམ་པས་མང་དུ་འཕེལ། བར་སྐབས་ཤིག་ནས་གཞུང་གི་ཆུ་རྣམས་ཞུ་བའི་ཤུལ་དུ་སྤང་གཤོང་རྒྱ་ཆེན་པོ་བྱུང་ཞིང་། སྤང་གཤོང་དེ་དག་ཏུ་ནས་སྲན། བྲ་བོ་སོ་བ་དང་རྒོད་ཀྱི་ལ་སོགས་པའི་འབྲུ་རིགས་ལོ་ཏོག་རྣམས་སྐྱེས། སྤྲེའུ་རྣམས་རིམ་གྱིས་སྤང་གཤོང་དུ་རྒོད་ཀྱི་གི་ད་དེ་དོན་དག་འབྲུ་སྲན་སྣ་ལྔ་དེ་ཚོ་ལ་ཨ་ནི་སྐྱེས། དེ་ཚོ་ལ་རིམ་གྱིས་ལོངས་སྤྱོད་ནས་ཨ་ནི་སྤྲེའུ་དེ་ཚོ་གི་སྤུ་དང་རྔ་མ་དེ་ཚོ་མེད་པ་ཆགས། ག་ལེ་ག་ལེ་མི་གི་བཟོ་ལྟ་བཟོ་ནས་ཨ་ནི། དེ་འདྲ་བྱུང་བ་རེད་ཟེར། ད་དེ་བྱུང་དུས་ལོ་ཏོག་ཟོས་པའི་དུས་ཀུན་མི་རྙེད་གྱུར། མ་སྨིན་འབྲུ་ཚ་གོས་སུ་ཤིང་ལོ་གྱི་ནང་ན་ཤིང་ནགས་ལྟ་བུར་གནས་པའི་བློ་དང་མེ་ཏོག་སྐྱེས་པའི་བོད་ཡུལ་གང་ཟེར། ད་ཆོས་འབྱུང་མཁས་པའི་དགའ་སྟོན་གྱི་ལུང་དེ་རེད་བ། རེད་རེད། འོ་དེ་འདྲ་ཆོས་འབྱུང་མཁས་པའི་དགའ་སྟོན་གྱི། ཡུལ་འདི་ནི་མ་ནོར་ལ་ནགས་ཚལ་དང་དགོན་པའི་ནགས་ཁྲོད་ན་སྤྲ་དང་སྤྲེའུའི་ཁྱུ་ཚོགས་རྣམས་བཟའ་བཏུང་བྱ་ཞིང་བག་ཡངས་རྒྱུ། ནམ་ཞིག་དུས་ལ་བབ་པ་ན་ཤ་ཁྲག་ཟ་བའི་སྤྲ་རིགས་དང་ཤིང་འབྲས་ཟ་བའི་སྤྲེལ་རིགས་གཉིས་འདུས་པའི་རྒྱུ་ལས་མི་རིགས་བྱུང་། འོ་དེ་འདྲ་བྱས་ནས་ནི། ད་དེ་ཚོ་རེད་དེ་གཤིས་ཀ་གི་ཐོག་ལ་གཏོགས་སོང་། གཤིས་ཀ་གི་ཐོག་ནས་ཅིག་བཤད་དེ་ཡ་དེ་ད་ལྟ་དཀར་ཟ་དམར་ཟ་བཤད་པ་དེ་དང་འདྲ་པོ་རེད་ཟེར་བ་རེད། སྙན་ཆ་ཞེ་པོ་ཅིག་ད་ཡོད་མ་རེད་དེ། དཀར་ཟས་ཟ་མཁན་གྱི་སེམས་ཅན་དེ་ག་ཅིག་དཀར་ཟ་གཤིས་ཀ་ཡག་ག་ད་ཅིག་ཡོད་རེད་ཟེར། ད་དེ་ང་ཚོས་མཐོང་ཡ་འདུག་བ། ཨ་ནི་ང་ཚོ་གི་གཡག་རྒན་འདྲ་པོ་དེ་ཚོ་ཉི་མ་གཅིག་ཤ་ཟ་མྱོང་ཡོད་མ་རེད་དེ། ད་ངར་པོ་ག་ཚད་འདུག་དཀོན་མཆོག་གསུམ། འདུག་ཟེར་རེད། མཁས་པའི་དགའ་སྟོན་ནས་ཡར་དྲངས་ཡོང་རྒྱུ་དེ་ཤེས་ཀྱི་འདུག་བ། རྒན་ཁྱེད་མུ་མཐུད་གསུངས་དང་ལ་རྒན། ཨེ་ཤི་ཡའི་གི་གླིང་གི་རྒྱ་མཚོའི་གི་ངོས་ནས་མཐོ་ཤོས་ཀྱི་ཡུལ་གྲུ་འདྲ་པོ་ཅིག་ཆགས་འདུག་འོ་དེ་འདྲ་ཅིག་ཨ་ནི་དེ་ནི་ཨ་ནི་ག་རེ་ཟེར་དགོས་རེད། བོད་དེ་མང་པོ་ཆགས། མང་པོ་བྱས་ནས་ཨ་ནི་ཞུ་གི་རེད། ད་ང་ཚོ་བོད་མིའུ་གདུང་དྲུག་ཟེར་ནས་ཨ་ནི་རུས་ཆེན་བཞི་ཟེར་སོགས་འདྲ་བ་དེ་ཚོ་བྲིས་ཏེ། འོ་དེ་འདྲ་སྤྲེའུ་མང་པོ་ཁྱུ་ཚོགས་འཕེལ་བ་ལ་བརྟེན་ནས་ཨ་ནི་མི་གི་རྒྱལ་ཁམས་སུ་བྱོན། ཨ་ནི་དེ་ཨ་ནི་རུས་ཀྱི་ཕྱི་མོ་བཞི་ཅན་ཞིག་ཏུ་བྱས། རུས་ རུས་རྒྱུད་བཞི་ཟེར་ཡ་གྱུར་བ་དེ་འདྲ་གི་ཅན་ཆགས་འདྲ་ཟེར། བོད་ཆེན་ཡོངས་ཀྱི་འགྲོ་བ་འདི་དག་གི་སྒ་འབྲུ་དབྲ་ལྡོང་བཞི་ལས་ཆད་མེད་ཀྱང་ཟེར། ཞེས་སྒ་འབྲུ་དབྲ་ལྡོང་བཞི་དྲངས་འདུག་རྒྱ་བོད་ཡིག་ཚང་མཁས་པ་འགའ་ཅིག་ལས་ཨ་ནི་སྟོང་དང་ལྡོང་སད་མུ་ཟེར་མཁན་འདྲ་བ་འདི་ཡི་ད་དྲུག་བཤད་པ་མང་པོ་ཡོད་རེད་བ། ད་དེ་ཚོ་དེ་བཤད་མི་དགོས་པ་བྱས། ད་དེ་འདྲ་བྱས་ནས་མར་ཕེབས་ནས་ཅེས་ཙང་གི་བོད་ཀྱི་མི་གི་འགྲོ་བ་ཕེབས་སྟངས་དེ་དེ་འདྲ་རེད་ཟེར། ད་ཚན་རིག་གི་ཐོག་ནས་ག་འདྲ་བཤད་ཀྱི་རེད་ཟེར་ན། ཚན་རིག་གི་ཐོག་ནས་ཨ་ནི་གཅིག་བཤད་པ་ཡིན་ན་ག་རེ་ཟེར་དགོས་རེད། འདི་བཤད་ཀྱི་རེད། ད་གཙོ་བོ་ས་ཁྲ་གི་ཐོག་ནས་བཤད་ཀྱི་རེད། ས་ཁྲ་གི་ཐོག་ནས་ག་འདྲ་བཤད་ཀྱི་རེད། འཛམ་བུ་གླིང་གི་གནམ་ས་ཆ་མ་ཕྱེ་བའི་སྔ་རོལ་བར་སྣང་གི་རྡུལ་ཕྲན་འབྱུང་བའི་ནུས་པ་ཚོགས་པ་ལས་འབར་གས་ཆེན་པོ་ཟེར་ཡ་དེ་བྱུང་རེད། བིག་བང་ཟེར་མཁན་དེ་བྱུང་རེད། བིག་བང་ཟེར་མཁན་དེ་བིག་བང་མ་ཆགས་ཀྱི་སྔོན་ལ་ཡ་ཨ་ནི་ག་རེ་རེད་ཟེར། དེའི་སྒང་ལ་ག་གེ་ཅིག་ཡོད་མ་རེད་ཟེར་རེད། ཚན་རིག་པས་གི་རེད་རེད། ག་གེ་ཅིག་ཡོད་མ་རེད་ཟེར་རེད། ཨ་ནི་ཐོད་རྒལ་ཆེན་པོ་དེ་འདྲ་བྱུང་ཡིན་དུས་བིག་བང་ཟེར་མཁན་སྒྲ་ཅིག་བྱུང་བ་རེད་ཟེར་རེད། ད་ང་ཚོས་དྲི་བ་བཏང་བ་རེད་ཚན་རིག་པ་ལ། ཨ་ནི་སུ་གང་མེད་པ་ཡིན་ན་བིག་བང་ཟེར་མཁན་སྒྲ་སུས་གོ་བ་རེད་ཟེར་ལབ་དུས་ཁོ་ཚོ་ལ་ཤེས་ཡ་ཡོད་མ་རེད། ད་གང་ལྟར་ག་རེ་ཡིན་ན་མིན་ན་བིག་བང་ཟེར་མཁན་དེ་བྱུང་བ་དེ་ནི་མ་རླུང་གི་དཀྱིལ་འཁོར་ཆུའི་དཀྱིལ་འཁོར་མེའི་དཀྱིལ་འཁོར་ནམ་མཁའི་དཀྱིལ་འཁོར་དགོས་པ་ཡངས་པོར་ཕྱེ་སྟེ་གླིང་དེ་ཆགས་པ་རེད་ཟེར། ཨ་ནི་ཉི་ཟླ་སྐར་གསུམ་དེ་ཚོ་ཡང་བྱུང་བ་རེད་ཟེར། ཉི་ཟླ་སྐར་གསུམ་བྱུང་ནས་ལོ་ངོ་ཐེར་འབུམ་བཞི་དང་ཚེག་དྲུག་ཆགས་ཚར་རེད། ད་འདི་གི་ཚེག་འདྲ་པོ་དེ་ཐེར་འབུམ་བརྒྱད་དང་ཚེག་ཙག་ཙག་ཅིག་རེད། ད་ཁ་ཅིག་གིས་བཤད་པ་ཡིན་ན་ཐེར་འབུམ་བརྒྱད་ནས་འཛམ་བུ་གླིང་དེ་ག་ལེར་མེད་པ་ཆགས་སྟོང་འགྲོ་གི་རེད་ཟེར་མཁན་ཅིག་ཡོད་རེད། ད་ཚན་རིག་པ་ཁ་ཅིག་བཤད་ན་ཐེར་འབུམ་བཞི་ལས་ཨ་ནི་གཞུག་མ་ཡོང་རྒྱུ་གི་ཐེར་འབུམ་བཞི་ལས་ཨ་ནི་རིམ་པས་འཕེལ་འགྲོ་གི་རེད་ཟེར་མཁན་ཅིག་ཡོད་རེད། ད་དེ་ཁོ་རང་ཚོ་འདོད་ཚུལ་ཁག་གཉིས་རེད། དེ་འདྲ་ཅིག་རེད། དེ་ནས་རྒྱ་མཚོ་བྱུང་རེད་ཟེར། རྒྱ་མཚོ་བྱུང་ནས་ལོ་ངོ་ཐེར་འབུམ་ག་ཚོད་ཕྱིན་པ་རེད་ཟེར་ན། ཐེར་འབུམ་བཞི་དང་ཚེག་བཞི་ཕྱིན་པ་རེད་ཟེར། སྲོག་ཆགས་བྱུང་ནས་ལོ་ག་ཚོད་ཕྱིན་པ་རེད་ཟེར་ན་དུང་ཕྱུར་གསུམ་དང་ཚེག་དྲུག་ཕྱིན་པ་རེད། སྲོག་ཆགས་ནས་མིར་གྱུར་པ་སྤྲ་མི་ཟེར་ཧོ་མི་ནེ་ཊི་ཟེར། ཧོ་མི་ནེ་ཊི་ཟེར་མཁན་དེ་བྱུང་ནས་མི་བྱུང་ནས་ག་ཚོད་བྱུང་བ་རེད་ཟེར་ན། ད་ནི་སྤྲ་མི་ཟེར་ཡ་དེ་རེད་ལ། ང་ཚོ་གི་སྤྲ་མི་ཟེར་སྤྲ་ཟེར་ཡ་དེ། ད་བྱུང་ནས་ལོ་འབུམ་གཅིག་དང་ཚེག་བདུན་ཕྱིན་པ་རེད་ཟེར། ཨ་ནི་དེང་དུས་ང་རང་ཚོ་གི་ད་ལྟ་མི་ཟེར་ཡ་དེ་འདུག་དེ་གི་སྒྱུ་རྩལ་དེ་ག་དུས་བྱུང་བ་རེད་ཟེར་ན། ཨ་ནི་ཨ་ཧྥེ་རི་ཀ་གི་ཤར་ཁུལ་རྒྱལ་ཁབ་ཀྱི་ལུང་རོང་ལུང་ཐང་ཆེན་མོ་ལ་ Great Rift Valley ཟེར་ས་དེ་ནས་བྱུང་བ་རེད་ཟེར། དེ་ནས་ལོ་ག་ཚོད་ཕྱིན་ཚར་ཟེར་ན་འབུམ་གཅིག་དང་ཚེག་ལྔ་ ཕྱིར་ཐོན་ནས་ཟེར་གི་རེད་བ། རྒྱ་མཚོའི་སེམས་ཅན་དེ་ཨ་ནི་ས་ཐོག་སྒང་ལ་ཡར་ཐོན། རིམ་བཞིན་ཨ་ནི་རྐང་བཞི་བཙུགས་པ་གི་སྲོག་ཆགས་དང་ཨ་ནི་རྐང་གཉིས་ལྡན་པའི་གི་མི་འདྲ་པོ་དེ་རིམ་པ། ཨོ་དེ་རེད། ད་སྤྱིར་བཏང་གི་དེ་ཚོ་འདི་དེ་ཆེན་པོ་ཤེས་པ་ཡིན་ན་དང་པོ་ཉ་ནི། ད་དེ་ རེད་རེད། ཆུའི་ནང་ནས་གྲུབ་པ་ཡིན་ཟེར་གི་རེད་བ། ཚེ་སྲོག་དང་པོ་འཕེལ་ས་དེ་ཆུ་ཡིན་ཟེར་གི་རེད་བ། ཉ་ནི་ཤེས་དགོས་རེད། དེ་ཚོ་ཡང་བཤད་སྟངས་ལོགས་ཀ་ཅིག་རེད། ད་རྗེས་འཇུག་ཏུ་སོང་བའི་དེང་དུས་ཀྱི་མི་དེ་འཚོ་གནས་ཀྱི་མདུན་ལམ་གསར་པ་འཚོལ་བའི་སླད་དུ་སྤྱི་ལོའི་གོང་ལོ་འབུམ་གཅིག་གི་དུས་སུ་ལ་ནི་ཕྱི་ཕྱོགས་ནས་གནས་སྤོ་བྱེད་འགོ་བཙུགས་རེད། བྱས་ཙང་ད་དེ་བྱེད་དུས་སྐབས་ལ་ཨ་ནི་རྒྱ་གར་རྒྱ་ནག་བོད་པ་དེ་ཚོ་བྲིས་ཏེ་ཡུ་རོབ་ཀྱི་གླིང་གི་མི་དེ་ཚོ་ཡོང་སྟངས་གཅིག་ཤེས་ཀྱི་རེད། ད་དེ་ས་ཁྲ་གི་བརྒྱུད་ནས་ཤེས་ཀྱི་རེད། ག་འདྲ་ཟེར་ཡིན། ཨ་ཧྥེ་རི་ཀ་གི་བྱུང་བའི་མི་དེ་ཚོ་ཐོག་མར་རུ་ཤོག་ཨ་མ་དེ་ནས་ཚོ་ཁག་གཅིག་རུ་ལག་གཅིག་ཟུར་དུ་བྱས་ནས་ཡུ་རོབ་ནང་དུ་འབྱོར་བ་རེད། ཡུ་རོབ་ནང་དུ་འབྱོར་ཏེ་རུ་ལག་གཅིག་ཨུ་རུ་སུ་གི་སེ་བི་རི་ཡ་ཟེར་ད་འདི་དེང་སང་ཡོད་རེད། སེ་བི་རི་ཡ་གི་ཕྱོགས་སུ་ལ་ཟུར་དུ་བྱས་པ་རེད། རུ་ཤོག་ཨ་མ་དེ་ཨ་ནི་མུ་མཐུད་དུ་ཨེ་ཤེ་ཡ་གི་ཕྱོགས་སུ་སླེབས་པ་རེད། དེ་ནས་རུ་ལག་གཅིག་རྒྱ་གར་ལྷོ་ཕྱོགས་སུ་ཕྱིན་ནས་གཞིས་ཆགས་པ་ཞིག་ལ་དེའི་ལོ་ཚད་ཟེར་རྒྱ་གར་དུ་འབྱོར་བའི་ལོ་ཚད་དེ་ཁྲི་དྲུག་རེད། ཁྲི་དྲུག་ཙམ་རེད་ཟེར། ཙམ་ཙམ་འདྲ་རེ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 ་རྒྱག་ནི་མ་གཏོགས་ཏག་ཏག་ཡོད་མ་རེད། རེད། ད་འདི་གཏན་འཁེལ་ཤེས་ཀྱི་མ་རེད་ཚན་རིག་པས། ཁྲི་ང་ཚོ་མ་རྒྱབ་ན་ཞིག་ཁོང་ཚོས་རྒྱབ་ཐུབ་མ་རེད་བ། དེ་ནས་རུ་ཤོག་ཨ་མ་དེ་མི་དེ་ཨི་རག་གི་ཨབ་གྷ་ན་སི་ཐན་ཟེར་མཁན་དེ་ད་ཨབ་ཧང་ཟེར་གི་འདུག་བ། ཨབ་ཧང་ཟེར་བ་དེ་ཡོང་ཤག་གི། ཨ་ནི་བོད་ཀྱི་ནུབ་ཕྱོགས་མངའ་རིས་སུ་འབྱོར་བ་རེད་ཟེར། ད་བོད་ཀྱི་མི་དེ། དེ་ནས་རིམ་བཞིན་ཡར་ཀླུང་གཙང་པོའི་ཀླུང་རོང་ཁུལ་བརྒྱུད་དེ་བོད་ཀྱི་ཤར་ལྷོའི་ཕྱོགས་སུ་བསྐྱོད། རྒྱལ་མོ་རྔུལ་ཆུ་རྫ་ཆུ་འབྲི་ཆུ་བཅས་འབྱུང་བ་འཇམ་རྩྭ་ཐང་ཁུལ་གྱི་འབྲི་ཆུ་བྱང་ཕྱོགས་ཕྱོགས་མཚམས་རུ་ལག་གཅིག་འབར་མའི་ཕྱོགས་སུ་བསྐྱོད། ཤར་ལྷོ་ཨེ་ཤི་ཡའི་ནང་གི་རུ་ལག་ཁག་དང་རུ་ཆེན་ཨ་མ་དེ་བྱང་ཕྱོགས་ནས་མུ་མཐུད་རྨ་ཆུ་བརྒྱུད་ནས་བསྐྱོད། རྒྱ་ནག་རྒྱལ་ས་པེ་ཅིན་གྱི་བྱང་ཕྱོགས་ནས་རུ་ལག་གཅིག་ཀོ་རི་ཡ་ཕྱོགས་སུ་བསྐྱོད། ཉི་ཧོང་གི་ཧི་ཤོ་ནེ་ཟེར། ཧོ་སི་ཧོ་ནོ་ཧོ་སི་ཧོ་ནོ་ཟེར་ས་ཁུལ་དུ་གཞིས་ཆགས། དེ་ཡང་ཨ་ནི་དེ་ཚོ་བྲིས་ཏེ་ལོ་དེ་ལོ་ཚད་དེ་ག་རེ་ལོ་4000་མ་རེད། 4000་རེད་ཟེར། 4000། 4000་ཙམ་རེད། ད་དེ་ཚོ་ནི་རུ་ལག་ཨ་མ་དེ་ག་རེ་ཟེར་ན་ད་གིན་ཨུ་རུ་སུ་ཕྱོགས་ལ་འགྲོ་མཁན་ཅིག་འདུག་ཨ་མ་དེ་མུ་མཐུད་ནས་བྱང་ཕྱོགས་སེ་བི་རི་ཡ་ནས་ཨ་ལ་སི་ཀ་གི་ཆ་ཨ་ལ་སི་ཀ་ཟེར་གི་ཨ་མེ་རི་ཀ་གི་ས་ཆ་རེད། ར་ཤི་ཡ་དང་བར་གི་གླིང་ཕྲན་དེ་རེད། ཨོ་རེད་རེད། ཨ་མེ་རི་ཀ་རྒྱལ་ཁབ་ཁག་ནང་དེ་རེད། མཐའ་མཇུག་པོར་ཅུ་གལ་ནས་ཟེར་ནས་རུ་ཁག་ལ་འབྱོར་རེད་ཟེར། དེ་གི་ལོ་རྒྱུས་དེ་ག་རེ་ཟེར་ན་སྤྱི་ལོ་11000་རེད། ཨ་ནི་རྒྱ་ནག་དང་བོད་ཁུལ་དུ་དེང་དུས་ཀྱི་མི་རྒྱུད་དེ་ཚོ་འབྱོར་ས་གི་ལོ་ཚིགས་ཀྱི་ས་ཁྲ་གི་ངོས་ནས་ཕར་དཔྱད་པ་བྱས་ཡོང་དུས་རྒྱ་གར་ལྷོ་ཕྱོགས་སུ་འབྱོར་བ་ལས་བོད་མངའ་རིས་ཕྱོགས་འབྱོར་ས་གི་ལམ་ཐག་དེ་ཉེ་བ་ཡོད་རེད་ཟེར། དེ་འདྲ་ཡིན་ཙང་བོད་མངའ་རིས་ཀྱི་ཕྱོགས་ཀྱི་མི་རྒྱུད་དེ་ཚོ་རྒྱ་གར་གྱི་མི་རྒྱུད་ལས་མི་རྒྱུད་ཆེས་སྔ་བ་ཡོད་རེད། དངོས་ཐོག་དེ་དུས་དེར་བརྟེན་བོད་ནང་དུ་དེང་དུས་ཀྱི་འགྲོ་བ་ མེད་ད་ཁྱེད་ཚ་གི་འདི་ཚོ་རྒྱུ་མཚན་སྣ་མང་ལ་བརྟེན་ནས་ད་ས་ཁྲའི་ངོས་ནས་བཤད་སྟངས་བྱས་ན་ཨ་ནི་བོད་ཀྱི་མི་དེ་ག་རེ་ཟེར་རེད། ཡོང་ཡག་གི་ལོ་དུས་དེ་ག་རེ་ཟེར་ན་ལོ་65000་གི་སྐོར་ལ་ཡ་ནི་མི་གི་སྤྱི་ཚོགས་དེ་ཕེབས་པ་རེད་ཟེར་གི་ཚན་རིག་པའི་བཤད་སྟངས་དེ་རེད་ད། ད་དེ་འདྲ་བྱས་ནས་ཨ་ནི་ད་ཚན་རིག་པའི་བཤད་སྟངས་དེ་གྱིས་ད་མཐའ་གཞུག་མདོར་བསྡུས་ནས་བཤད་ན་བོད་ཀྱི་ལོ་རྒྱུས་ནང་ལ་ཨ་ནི་འདི་ཚོ་བྲིས་འདུག་ལོ་ཚིགས་ག་ཚོད་ཙམ་ག་ཚོད་ཙམ་ཆགས་ཀྱི་ཡོད་ཟེར་ན་ཕར་མཐའ་སྡོམ་བྱས་ནས་ཅིག་ཞུས་པ་ཡིན་ན་འདི་འདྲ། བྱས་ནས་ཅིག་ཞུས་པ་ཡིན་ན་འདི་འདྲ་བོད་ཀྱི་རྒྱལ་རབས་ལོ། སྡོམ་བྱས་ནས་ཅིག་ཞུས་པ་ཡིན་ན་འདི་འདྲ་བོད་ཀྱི་རྒྱལ་རབས་ལོ་ཁམས་ཀྱི་མ་ཡིན་ན། ཡར་ཁར་གཏུག་ཤོག་དུས་སོང་ན་རྒན་རང་མུ་མཐུད་ དང་པོ་དེ་ང་བོད་ཀྱི་མི་རྒྱུད་ཀྱི་སྲིད་བྱུས་ལ་མི་རབས་མང་པོ་གི་ངོས་ནས་ངང་ལག་བརྒྱུད་ནས་ཡིག་ཐོག་ཏུ་བཀོད། བོད་རང་ཐོག་ཏུ་ཕ་སྤྲེའུ་མ་བྲག་སྲིན་གཉིས་འདྲེས་ཏེ་རིམ་གྱིས་འཕེལ་རྒྱས་བྱུང་ཚུལ་ཚན་དུ་བཀྲ་མི་འགྱུར་བའི་དུས་མཚམས་ནས་འདི་ནས་ཡར་བརྩིས་པའི་ལོ་170000་ཀྱི་ཙམ་ནས་བྱུང་བ་དང་། གླིང་དུ་མི་བྱུང་ནས་15000། 15000་མངའ་རིས་སུ་འབྱོར་བའི་བོད་ཀྱི་མི་ནི་65000་ཟེར་གྱི་དེ་འདྲ་ཚོད་དཔག་བྱེད་ཐུབ་ཀྱི་རེད། ཚོད་དཔག་བྱེད་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། ས་འོག་ནས་རྙེད་སོན་བྱུང་བའི་རྡོ་ཆས་རྙིང་པའི་དུས་སྐབས་ཀྱི་དངོས་ཆས་མི་ཉུང་བ་འདི་དག་གཅིག་ཐོན་གཉིས་ཐོན་བྱས་ནས་ཐོན་བཞིན་པ་འདི་དག་གིས་ནི་ར་སྤྲོད་གསལ་པོ་བྱེད་ཐུབ་ཀྱི་རེད་ཟེར་ལ་རེད། ད་འདི་བྱས་ཙང་ཚན་རིག་པའི་འདོད་ཚུལ་འདི་ཏག་ཏག་མཐུན་འགྲོ་གི་རེད། དངོས་དཔང་གིས། ད་འདི་གཅིག་བྱས། ད་འདི་ང་ཚོ་བོད་ཀྱི་རྒྱལ་རབས་ནང་ལ་མངའ་མཛད་10་ཟེར་ཡ་ཅིག་རེད་བ། མངའ་མཛད་10་གི་དུས་རབས་དེ་ག་ཚོད་ཟེར་གྱི་དེ་འཁེལ་གྱི་ཡོད་རེད་ཟེར་ན། ཕྱི་ལོ་མ་ཚུགས་སྔོན་གྱི་ལོ་3000་ཙམ་ནས་1700་ཙམ་གྱི་བར་ལ་རེད་ཟེར་ཡོད་རེད། ད་རྡོ་ཆས་རྙིང་པའི་དུས་རབས་ཀྱི་ར་སྤྲོད་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་ད་དེའི་ནང་ལ་རིམ་པས་ཀྱི་ཞང་ཞུང་སྲིད་པའི་རྒྱལ་པོ་བྱ་རུ་ཅན་18་ཟེར་ཡ་ཅིག་རེད་བ། བྱས་ཙང་དེ་ཚོ་བྲིས་དུས་ཀྱི་ལོ་ཚིགས་དེ་ག་ཚོད་རེད། 1700་ནས་1100་ཙམ་གྱི་བར་དུ་ལ་ནི་དཔང་རྟགས་བྱེད་ཐུབ་ཀྱི་ཡོད་རེད་ལབ་དགོས། ད་དེ་ཚོ་ལོ་རྒྱུས་ཀྱི་འཕེལ་རིམ་གྱི་ཐོག་ནས་འགྲེལ་བཤད་རྒྱག་ཡོང་ན། ད་དེ་ནས་རྒྱལ་ཕྲན་སིལ་མ་གི་དབང་བསྒྱུར་གྱི་དུས་མཚམས་དེ་ཨ་ནི་ཕྱི་ལོ་མ་ཚུགས་སྔོན་1100་ནས་390་ཙམ་པ་ཨ་ནི་དེ་གི་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད་ད། ད་དེ་ནས་ཕྱི་ལོ་གི་གུང་ལོ་417་ནས་ཕྱི་ལོ་གུང་ལོ་345་གི་བར་ལ་ཡང་སྤུ་རྒྱལ་དང་པོ་གཉའ་ཁྲི་བཙན་པོ་གི་དབང་བསྒྱུར་གྱི་དུས་དེ་དེ་ཙམ་གྱི་ཡིན་པ་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད་ད། ད་དེ་དེ་གི་ཁུངས་མང་པོ་ཡོད་རེད། དེ་ཚོ་གི་ཁུངས་མང་པོ་ཡོད་རེད། ང་རང་ཚོ་ད་རེས་ཚང་ནས་ང་ཚོ་གི་ལོ་ཐོ་དེ་ཚོ་ལ་དོན་དེ་ཡ་དེ་ག་རེ་རེད་ཟེར་ན། ཕུག་ལུགས། ཕུག་པ་ལྷུན་གྲུབ་རྒྱ་མཚོ་ཡབ་སྲས་དང་མཁས་གྲུབ་ནོར་བཟང་རྒྱ་མཚོ་དེ་ཚོ་གི་ཨ་ནི་རྩིས་གཞུང་ལ་བརྟེན་ནས་ཨ་ནི་གཉའ་ཁྲི་བཙན་པོ་འཁྲུངས་ལོ་127་ལ་བཞག་ནས་ཨ་ནི་ད་ལྟ་བར་དུ་ང་ཚོ་དེ་འགྲོ་བསྡད་ཡོད་རེད་མ་གཏོགས། དེའི་སྔོན་ལ་ཡ་ད་ལྟ་ལོ་ཚིགས་དངོས་གནས་བརྩིས་ཡོད་དུས་དེ་གང་ལ་ཡ་ལོ་ཡར་རྒས་འགྲོ་གི་ཡོད་རེད། བྱེད་དུས་ཀྱི་ལོ་དེ་འདྲ་ཆགས་ཀྱི་ཡོད་རེད་ཟེར། ད་དེ་ནས་མ་སོང་དུས་ཀྱི་ལོ་གཉའ་ཁྲི་བཙན་པོ་ནས་བཟུང་སྟེ་གནམ་གྱི་ཁྲི་བདུན། ཨ་ནི་སྟོད་ཀྱི་སྟེང་གཉིས། ས་ལ་ལེགས་དྲུག་ཆུ་ལ་བདེ་བརྒྱད། དེ་ཚོ་ཚང་མ་གི་ལོ་ཚིགས་འདི་ནི་མང་པོ་ཆགས་ཡོད་རེད། ད་དེ་ཚོ་བྲིས་ཏེ་ཞུས་དུས་ན། དེ་ནི་སྐད་ཆ་མང་རོགས་མེད་འགྲོ། ཞུ་དགོས་ན་ངས་ཞུས་ཡོང་དགོས། ངས་ཏག་ཏག་བྲིས་བཞག་ཡོད་དེ་ཚོ་ཚང་མ་ལ། འོ་དེ་འདྲ་འདྲ་པོ་ཅིག་རེད་ཤག་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་དེ་འདྲ་འདྲ་པོ་ཅིག་རེད་ཤག་དྲི་བ་དང་པོ་དེ་ལས་ཁ་སྣོན་བསྟན་འཛིན་བསམ་གྲུབ་ལགས་ལས་ཁ་སྣོན་སོགས་འདྲ་པོ་དེ་འདྲ་གཅིག་ཡིན། ད་གཉིས་པ་དེ་ག་རེ་ཟེར་ན། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ཕུང་པོ་84000་བདེན་པ་བཞི་གི་ཆོས་འཁོར་བསྐོར་བ་ནས་བཟུང་སྟེ་གི་བྱུང་ལུགས་བྱུང་སྟངས་གཅིག་ཡོད་རེད་བ། ད་དེ་ཚོ་བྲིས་ཏེ་ཨ་ནི་དགེ་འདུན་ཆོས་འཕེལ་གྱིས་བཤད་པ་ནང་བཞིན་སྐབས་དེ་དུས་ཀྱི་ཨ་མ་རྒད་པོ་གི་སྤོ་རྒན་དགོས་ཀྱི་ན་སྐད་ཆ་དྲིས་ཆོག་རེད། དེ་ནས་ཡང་མ་ཡིན་ན་བཤད་ཐུབ་ཀྱི་མ་རེད་ཟེར་ཡ་དེ། ད་དེ་ཚོ་བྲིས་ཏེ་ཁྲིམས་ཁང་འདྲ་པོ་རྒྱག་ཡ་འགྲོ་ན་ཁྲིམས་ཀྱི་ག་ཟེར་གི་ཁྲིམས་བཤེར་བྱེད་དུས་སྐབས་ལ་དཔང་རྟགས་སོགས་འདྲ་པོ་གཅིག་ཆགས་ཀྱི་རེད། དེ་ཡིན་ན་ཡང་ད་བླ་མ་ཚད་མ། ལུང་ཚད་མ། མཁས་པ། ཨ་ནི་གང་ཟག་ཚད་མ་དེ་འདྲ་གི་ཨ་ནི་གཅིག་གི་བྲིས་བཞག་མཁན་གྱི་ཡིད་ཆེས་འཕེར་མཁན་གྱི་མི་གིས་དེ་འདྲ་བྲིས་བཞག་ཡོད་དུས་དེ་ཚོ་ལས་མ་རེད་ཟེར་བརྒྱ་ཆ་100་ལབ་ཐུབ་ནས་ལབ་བསྡད་དགོས་ཟེར་གྱི་ཡོད་མ་རེད། དཔེར་ན་ང་རང་ཚོ་གི་བོད་ཀྱི་ཡི་གེ་ཐོག་ལ་འགྱུར་བསྡད་མཁན་གྱི་དཔེ་ཆ་ཙམ་མ་རེད། རྒྱ་གར་མཁས་པའི་གི་གཞུང་འདྲ་མི་འདྲ་མང་པོ་ཡོད་རེད། དེ་ཙམ་དུ་མ་ཟད་སྐབས་དེ་དུས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ནས་མི་ལོ་100 200 300་དེ་འདྲ་གི་སྐབས་ནས་ཨ་ནི་ཡིག་ཐོག་ཏུ་འཁོད་བསྡད་མཁན་ཕྱི་རྒྱལ་དེ་འདྲ་གི་མང་པོ་ཡོད་རེད། དེ་ཚོ་བྲིས་དེ་ལ་ཡང་དཔྱད་པ་བྱེད་ཡས་ཀྱི་གནས་ཚུལ་སོགས་འདྲ་པོ་དེ་ཚོ་གཅིག་ཆགས་བསྡད་ཡོད་རེད། དེ་མ་རེད་པས། དེ་འདྲའི་འདྲ་པོ་ཅིག་ལན་མདོར་བསྡུས་ཙམ་ཅིག་ཞུས་ན་བསམ་དྲན་སོང་། ཐུགས་རྗེ་ཆེ། དེ་ནས་གཞན་དག་གསུང་མཁན་ནས་གསུང་རོགས་བྱེད། དེ་དཔེ་མི་སྲིད་ཡག་པོ་འདུག་དེ་འདྲ་གསུང་རེས་བྱེད་བསྡད་ན་ཡག་པོ་ཡོད་རེད། དྲི་བ་བཏང་མཁན་ཕེབས་ཚར་འདུག་དེ་འདྲའི་རྒན་ག་པར་ཕྱིན་སོང་ལ། ང་ལས་ད་ལྟ་མི་གཅིག་སླེབས་སོང་རོགས་པ་བྱེད། ཁྱེད་རྣམ་པ་སྙན་པོ་བྱུང་ངས་ལ། ད་ལྟ་རྒན་གྱིས་ཞུ་བཤད་སོང་། ཆོས་སྐུ་དེ་ཁོ་རང་ཡིན། ཁོ་རང་ཡིན། ས་རེད་ཞིག་ང་ན་ཡོད། ཁམས་བཟང་། རྐུབ་བཀྱག་དང་པོ། ལོ། ག་པར་ཕྱིན་སོང་རྒན། ད་ལྟ་རྒན་ང་ད་ལྟ་མི་གཅིག་སླེབས་སོང་། འདི་དེ་གཅིག་བྱེད་ཤུལ་རིང་རྒན་གྱིས་འགྲོ་བ་མིའི་བྱུང་སྟངས་དང་ཞུ་བཤད་སོང་། རྒན་ཟ་མི་འགྲོ་མ། རྒན་ཟ་ཡོད་གི་མ་རེད། ད་ངས་མ་ལ་ནི་ཡུག་མེད། ང་ད་ལྟ་མི་གོང་ལ་ཕྱིན་པས་བསྡད་མི་འདུག་ཨ་ཡོ། རྒན་གྱིས་དཔེ་ད་ཀླུ་སྒྲུབ་ཨ་ནི་མཁས་པ་དེ་ཚོ་གིས་ཞུ་བཤད་ཐུབ་གི་རེད་ཟེར་གཅིག་བཤད་བསྡད་འདུག་རྒྱ་གར་ཨ་ཁུ་ཀླུ་སྒྲུབ་དང་བོད་ཀྱི་ཨ་ཁུ་བསྟན་འཛིན་གཉིས། མིང་གི་ཐོག་ནས་མ་འདྲ་ཀྱང་དོན་གྱི་ཐོག་ནས་ཁས་ལེན་འདྲ་པོ་ཡིན་ད། རྒན་མ་ཐེ་མི་འགྲོ་ནི། ཨ་ནི། འདི་ན་ལོ་ལ་མི་ད་ལྟ་དེ་95་རང་ཞིག་ད་དུང་དེ་ཞིག་འདུག་ཡིན་ནའི་སྐད་ཆ་བཤད་ཡ་རམ་ཆུ། ཁྱེད་ཚོ་ཀོང་ཀྲུག་མེད་ཀྱོག་དེ་གའི་ཀོང་ཀྲུག་རེ་རེ་བཟོས། ཨ་ནི་ད་ལྟ་ཚུལ་བཅས་ཀུན་ཉིད་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་རྡེའུ་དེ། ཨ་ནི་འཕྲུལ་དེབ་གཟིགས་གནང་མཁན་ཡོད་ན་གང་མགྱོགས་ད་དེ་སྐད་འཕྲིན་སྡོམ་ཡོང་རོགས་གནང་། ཨ་ནི། དོ་དགོང་ང་དེ་རོགས་པས་སླེབས་སོང་། ཨ་ནི་དོ་དགོང་ཐད་གཏོང་དེ་འདི་འདྲའི་ཆེད་མཚམས་བཞག་གི་ཡིན། ཨ་ནི་འོ་དེབ་དེ་གི་ད་ལྟ་འཕྲུལ་དེབ་དེ་དགོས་མཁན་ཡོད་ན་ཁྱེད་རྣམ་པ་གང་མགྱོགས་གཟིགས་རོགས་གནང་། ད་ལྟ་དེབ་དེ་འདྲ་པོ་ཅིག་ཡིན་ན་ད་ལྟ་ཁྲ་འགུ་དགོན་པ་གི་མཁས་མིང་འཛིན་པ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་མཛད་གནང་བའི་གི་དེབ་ཐེར་འདྲ་པོ་དེ་ཆགས་བསྡད་ཡོད་རེད། ད་དེབ་དེ་གི་ནང་དོན་འདྲ་པོ་དང་བརྗོད་བྱ་གཙོ་བོ་འདྲ་པོ་དེ་ཡིན་སོང་ན་ག་རེ་རེད་ཟེར་དུས་ཙམ་པ་ལ་གཅིག་ཆོས་པ་གི་ཨ་ནི་ཆོས་པ་འདྲ་པོ་ཅིག་ཆོས་ཀྱི་ཆོས་པ་འདྲ་པོ་ཅིག་གོན་བྱས་བྱས་འདྲ་མ་འདྲ་ལེན་བསྡད་མཁན་གྱི་མི་སྣ་འདི་ཚོ་གི་བྱ་བ་བྱེད་ ལས་ཀ་ལས་སྟངས་དེ་ཚོ་དང་ཨ་ནི་སྤྱིར་སངས་རྒྱས་ཀྱི་ཆོས་ལུགས་ཟེར་ཡ་དེ་གི་སྒྲོམ་གཞི་ཁོ་རའི་གི་ནང་ལོགས་ཀྱི་འགྲོ་སྟངས་འགྲོ་ལུགས་དེ་ཚོ་གི་ཅིག་ལམ་སྟོན་བྱས་བཞག་པ་དེ་འདྲའི་འདྲ་པོ་གི་དེབ་ཐེར་ཅིག་ཆགས་བསྡད་ཡོད་རེད། ད་དེ་གི་ནང་ལོགས་ལ་བཀའ་བརྒྱུད་པ་གི་ཞྭ་མོ་གི་རྙོག་དྲ་དེ་ཚོ་དང་དེ་ནས་མར་ལ་དགེ་ལུགས་པ་གི་སྲུང་མ་གི་རྙོག་དྲ་དེ་ཚོ་དེ་ཚོ་གི་བར་མཚམས་ནས་ཨ་ནི་རྙིང་མ་བ་ཁ་ཤས་ཀྱིས་ཨ་ནི་འདི་བ་ལ་འཛུལ་བྱས་བྱས་ད་ལྟ་དཔེར་ཆ་བཞག་ན་འཇིགས་ཕུན་འདྲ་པོ་དང་ཨ་ཆོས་བླ་མ་འདྲ་པོ་དེ་ཚོ་གིས་ཅིག་འདྲ་མ་འདྲ་ལེན་བཞག་པ་དང་དེ་ཚོ་གི་སྐོར་ཡང་མང་པོ་ཡོད་རེད། ད་དེབ་འདི་འདྲ་པོ་ཞིག་ན་2000་ལོ་ཡར་མར་དུ་ཨ་ནི་ཀརྨ་བཤད་སྒྲུབ་འཕྲིན་ལས་ཁོ་རང་གིས་ཨ་ནི་མཛད་བྱས་བྱས་ཕྱིས་སུ་ག་རེ་རེད་ཟེར་དུས་ཙམ་པ་ལ་2006་7་གི་དེ་ཡར་མར་དུ་ཨ་ནི་ཆོས་ལུགས་པ་ཁོ་རང་ཚོས་གིས་གསར་སྤེལ་བཏང་བཞག་ཡོད་རེད། མེ་ལ་བསྲེགས་ས་ལ་མེ་ལ་བསྲེགས་མེད་པ་འདྲ་པོ་ཅིག་བཟོས་སྤྱི་ཚོགས་སྒང་ལ་བཀྲམ་རུ་མ་བཅུག་པ་བྱས་དེ་འདྲས་ཀྱི་ལས་ཀ་ལས་ཡོང་རྒྱུ་རེད། ད་ངའི་དེབ་དེ་ཡིན་ན་ལས་ཀྱང་སྔོན་མ་ནས་ང་རས་ཉར་ཚགས་འདྲ་པོ་ཅིག་བྱས་ཟིན་ནས་ད་ལྟ་ང་ལ་ཉར་ཚགས་བྱེད་མཁན་རྒན་རྩེ་གྲ་ཅིག་ག་ཚོད་རྒྱབ་བྱས་རྒན་གྱིས་ང་སྤྲད་བཞག་རྒྱུ་ཅིག་རེད། ད་དེ་ཡིན་དུས་ཙམ་པ་ཀརྨ་བཤད་སྒྲུབ་འཕྲིན་ལས་ཁོ་རང་གིས་ཨ་ནི་ལོ་དེ་ག་གི་རིང་ལ་ད་ལྟ་དཔེར་ཆ་བཞག་འདི་གི་ནང་ལོགས་ལ་བརྗོད་བྱ་གཏིང་ཟབ་པའི་གི་ནང་དོན་འཛོམས་བསྡད་པའི་གི་ཕུན་སུམ་ཚོགས་པའི་གི་ད་ལྟ་ཤོག་གྲངས་314་ལྷག་ཙམ་ཅིག་བརྩམས་ཡོད་རེད་བ། ད་བརྩམས་ཆོས་དེ་དག་དེ་ག་རེ་ཁོ་རང་གི་ངོ་ཐོག་ནས་བྱས་ན་འགྲོ་བ་མིའི་རིགས་དེ་དག་དང་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་མི་རྣམས་ལ་ཅིག་ཕན་ན་བསམ་བྱས་བྱས་བྲིས་བྱས་བྱས་ཨ་ནི་བཀྲམ་ཡག་གི་རྩིས་རྒྱབ་པ་རེད་དེ། ད་ཡིན་ན་ཡང་ག་རེ་ཟེར་དུས་ཨ་ནི་ཁོ་རང་ཚོས་གི་དེ་ལ་མར་བལྟས་བྱས་བྱས་ལྟ་རུ་བཅུག་ཡོད་མ་རེད། ཡིན་དེ་དུས་ཙམ་པ་ལ་ད་ཁོ་རང་ཡིན་ན་2010་ལོ་གི་ཡར་མར་དུ་ཨ་ནི་དགོངས་པ་འདས་འདུག་བ་ལ་ཚེ་ལས་འདས་ཡོད་དུས་ཙམ་པ་ད་ལྟ་2026་གི་མཚམས་དུ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་སྤྲུལ་པའི་ཨུ་རྒྱན་བསྟན་འཛིན་གླིང་པ་གིས་གཏེར་ནས་བཏོན་བྱས་བྱས་ད་འདི་ནས་མར་ལ་འགྲེམས་སྤེལ་འདྲ་པོ་ཅིག་ཞུ་ཡོང་གི་ཡོད། ཨ་ནི་ཁྱེད་རྣམ་པ་དགོས་མཁོ་ཡོད་ཀྱོག་ཡིན་པས་ཞུ་སྒོ་གང་མགྱོགས་འབྲེལ་བ་གནང་རོགས་གནང་། གོང་ཚད་དེ་150་རེད། ཨ་ནི་ང་ཚོ་དེ་བས་ཀྱང་སྐད་འཕྲིན་ཚོགས་པ་གཅིག་གི་ནང་ལོགས་ལ་བཞག་གི་རེད། ཨ་ནི་ང་ཚོ་འཕྲུལ་དེབ་འདི་ག་ཁྱེད་རྣམ་པ་ལ་བསྐུར། ཨ་ནི་ཚོགས་པའི་གི་ནང་ལོགས་ནས་ངས་དཔྱད་པ་རབ་ཙམ་ཅིག་བྱས། ཨ་ནི་ང་ཚོ་ཕན་ཚུན་གྱི་བར་དུ་ལ་བགྲོ་གླེང་ཅིག་བཟོ་རོགས། ད་དེབ་འདི་དང་འབྲེལ་བའི་གི་ལམ་ཁ་ནས་རོགས། ཨ་ནི་འདི་འདྲའི་འདྲ་པོ་ལེན་གྱི་ཡོད་རེད། ཨ་ནི་ཁྱེད་རྣམ་པ་འདི་འདྲའི་དགོས་མཁོ་ཡོད་ཀྱོག་ཡོད་ན། རྒན་ལགས་ད་ལྟ་ངས་གཙོ་ཕིང་དང་པོ་ཟེར་ནས་འདྲ་བརྩམ་བྱ་དང་པོ་འདི་ག་འདི་སྐད་འཕྲིན་ཨང་གྲངས་ཡོད་རེད། འདི་ག་ནས་སྐད་འཕྲིན་གཏོང་བྱས་བྱས་ཨ་ནི་གཟིགས་གནང་རོགས་གནང་ལ། ཚང་མ་ལ་བཀའ་དྲིན་ཆེ། ཨ་ནི་དེ་བས་ཀྱང་ད་ཡོད་ད་ལྟ་ང་ཚོ་སྐད་འཕྲིན་གྱི་བུ་ཆུང་དཀར་ནག་གི་མདེའུ་ཟེར་ཡག་གི་ཚོགས་པ་ཅིག་ཡོད་རེད། དེ་གི་ནང་ལོགས་ལ་ཨ་ནི་ང་ཚོ་དེ་གི་སྐོར་ནས་བགྲོ་གླེང་བྱེད་ས་གི་ཚོགས་པ་ཅིག་ཡང་ཡོད་རེད། ཡང་དེའི་ནང་ལོགས་ལ་མཉམ་ཞུགས་གནང་ན་ཡང་འགྲིག་གི་འདུག་དེ་གི་ནང་ལོགས་ནས་ཡང་ང་ཚོ་གི་སྒྲ་སྒམ་དེ་ག་ཡང་བསྐུར་ཡོང་གི་རེད། སྒྲ་སྒམ་དེ་བཟོས་བྱས་བྱས་མི་150་ལོངས་པ་ད་ག་བསྐུར་ཡོང་གི་རེད་ཚོགས་པ་ནང་ལོགས། ཨ་ནི་འདུག་ཟེར་རེད། ཨ་ནི་ང་ཚོ་དེ་བས་ཀྱང་ལོ་རྒྱུས་འདྲ་པོ་འདི་ཚོ་ལྷོད་ལྷོད་བྱས་བྱས་གསན་བསམ་པ་དེ་འདྲ་ཡོད་ན་ད་ལྟ་བོད་ཀྱི་ད་ག་རེ་ཟེར་དགོས་རེད། ད་ང་ཚོ་ཉེ་རབས་ཀྱི་ལོ་རྒྱུས་ཟེར་ཡག་ཅིག་ཡོད་རེད། ཉེ་རབས་ཀྱི་ལོ་རྒྱུས་ཟེར་ཡག་གི་སྒྲ་ཚོམས་ཅིག་ཡང་ཡོད་རེད། དེ་གི་ནང་ལོགས་ལ་ཞུགས་མཁན་ཡོད་ན་ལས་རྒྱབ་ལོགས་ཀྱི་རྩ་གཉིས་ཨང་རྟགས་དེ་ཤེར་བྱས་བྱས་དེ་གི་ལམ་ཁ་ནས་ཨ་ནི་ཞུགས་གནང་རོགས་གནང་། ཨ་ནི་དོ་དགོང་ང་ཚོ་ཐད་གཏོང་དེ་འདྲས་ཅིག་ལ་མཚམས་བཞག་གི་ཡིན་རོ། ཨ་ནི་སང་ཉིན་ནས་ང་ཚོ་མུ་མཐུད་མཇལ་ཆོག་པ་བྱས། ཨ་ནི་ད་གིན་དུ་ཨ་ལས་ཡག་པོ་ཞིག་ཁོམ་མ་སོང་། ཨ་ནི་ཁྱེད་རྣམ་པ་དེ་གཟིགས་དགོས་མཁན་ཡོད་ན་གང་མགྱོགས་འབྲེལ་བ་གནང་ཤོག་ཨ་ནི་བཀའ་དྲིན་ཆེ་ལགས། ཨ་ནི་ཚང་མ་ལོ། Bye bye.